ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། འདས་པའི་ལོ་ཤས་ནས་རྒྱ་གར་ནང་ལོགས་ནས་ཨ་རི་དང་ཕྱིའི་ཡུ་རོབ་ཁག་ལ་ཡང་གཞིས་སྤོས་གནང་མཁན་གྱི་བོད་པའི་གྲངས་འབོར་དེ་ཇེ་མང་དུ་འགྲོ་བཞིན་པའི་ཁྲོད་འདི་ལ་ཡང་རྒྱ་གར་དང་ཕྱི་རྒྱལ་ཁག་ལ་ཡང་བོད་མིའི་གྲངས་འབོར་དེ་བརྒྱ་ཆ་50་50་ཆགས་ཀྱི་འདུག་ཅེས་བྱས་ཚོད་དཔག་གནང་མཁན་བྱུང་ཡོད་པ་རེད། ལྷག་པར་དུ་འདས་པའི་དུས་ཚོད་ནང་ལོགས་ལ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད། ད་ག་ནང་བཞིན་5་དང་50འི་ཚོགས་འདུ་རིམ་པའི་ཐོག་ལ་ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཡང་བཙན་བྱོལ་བོད་མིའི་གི་གཞིས་སྤོས་བརྒྱུད་རིམ་འདིའི་ཁྲོད་ལ་ཡང་ཨ་ནི་མ་འོངས་པ་ལ་རྒྱ་གར་ནང་ལོགས་ལ་ཡོད་པའི་བོད་པའི་གཞིས་ཆགས་ཁག་གི་གནས་སྟངས་རེད། ད་ག་ནང་བཞིན་བོད་པའི་ཆབ་སྲིད་ཀྱི་གནས་བབ་ཐོག་ལ་ཡང་འགྱུར་བ་ག་རེ་བྱུང་སྲིད་མིན་ཐོག་ལ་ཡང་བགྲོ་གླེང་ཤུགས་ཆེན་པོ་ཞིག་ཏུ་བྱུང་བསྡད་ཀྱི་ཡོད་རེད། སོང་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བཞུགས་སྒར་དུ་སྐོང་ཚོགས་གནང་པའི་དམིགས་བསལ་ཚོགས་ཆེན་ཐོག་ལ་ཕེབས་པའི་ཨ་རི་དང་ཁེ་ན་ཌ། ད་ག་ནང་བཞིན་ཡུ་རོབ་སུད་སི་རེད། ཨེ་ཤི་ཡའི་མངའ་ཁུལ་ནས་ཐའེ་ཝན་དང་ཨོ་སི་ཀྲོ་ལི་ཡ་བཅས་ཀྱི་སྐུ་ཚབ་ཁག་ཅིག་དང་ལྷན་དུ་ཨ་ནི་ས་གནས་སོ་སོའི་ནང་ལོགས་ལ་ཡང་བོད་མི་གི་གནས་བབ་ཐོག་ལ་ཡང་ང་ཚོ་གླེང་མོལ་ཁག་ཅིག་ཞུ་གི་ཡིན། དང་ཐོག་རྣམ་པ་ཚོ་འཚམས་འདྲི་ཞུ་གི་ཡིན། ཐོག་མ་དེ་ལ་རྣམ་པ་ཚོ་ས་གནས་ག་ནས་ཡིན་མིན་བཅས་མཚན་དང་སྦྲགས་བྱས་ཨ་ནི་ངོ་སྤྲོད་ཏོག་ཙམ་ཅིག་གནང་རོགས་ཞུ། དངོས་གྲུབ་ལགས། ངའི་མིང་དངོས་གྲུབ་རྒྱལ་མཚན་ཟེར། ད་ལྟ་ང་འདིར་ཚོགས་བཅར་ཞུ་ཡས་ཀྱི་འཐུས་ཚབ་འདི་ད་ལྟ་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཀེན་བེ་ར་དེ་ལ་ཡང་ང་ཚོ་བོད་རིགས་མཐུན་ཚོགས་ད་ང་ཚོ་མི་འབོར་ཆུང་ཆུང་རེད། དེའི་འཐུས་ཚབ་བྱས་ནས་བཅར་བ་ཡིན། ངའི་མིང་བསོད་ནམས་རྒྱལ་འཕེལ་ཡིན། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་ས་གནས་ཀྱི་ད་ཚོགས་གཙོ་གི་འགན་འཁྱེར་བསྡད་ཡོད། ད་ལྟ་དེ་ཚང་མའི་ཚབ་བྱས་ནས་བཅར་བ་ཡིན། ངའི་མིང་རྣམ་རྒྱལ་ཆོས་གྲགས་ཡིན། ང་ཨལ་བར་ཊ་ཀལ་ག་རི་བོད་མིའི་མཐུན་ཚོགས་ཀྱི་ཚོགས་གཙོ་འདི་ཚབ་བྱས་བྱས་ཏེ་བཅར་བ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་མཚམས་ཐང་ནོར་བུ་ཡིན། ང་ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཡིན། ང་ཚོ་དེ་རྒྱ་གར་བལ་ཡུལ་འབྲུག་གསུམ་ཕར་ཕུད་བྱས་ནས་ཕྱི་རྒྱལ་ལུང་པའི་ནང་ལ་ས་གནས་གྲོས་ཚོགས་ཡོད་དེ་ང་ཚོ་གཅིག་པུ་ཆགས་ཡོད་སོང་ཙང་ང་ཚོ་དེ་སྤྱི་འཐུས་ཚོགས་པ་ཞུ་མེད། ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཞུ་བ་རེད། ནི་ང་ཐའེ་ཝན་ནས་ཡིན། ངའི་མིང་བསྟན་འཛིན་རྣམ་དག་ཡིན། ད་ལྟའི་བོད་རིགས་ཚོགས་པའི་ཚབ་བྱས་ནས་དེ་དམིགས་བསལ་ཚོགས་ཆེན་གསུམ་པ་དེ་འདུག་མཉམ་ཞུགས་གནང་ཡ་བྱུང་སོང་ཞུ་ཐུགས་རྗེ་ཆེ། དེ་ནས་ངས་ཏོག་ཙམ་བཀའ་འདྲི་ཞུ་གི་ཡིན། ད་ད་ཅི་ངོ་སྤྲོད་ནང་ལོགས་ལ་ཞུས་པ་ནང་བཞིན་རེད། བར་སྐབས་ནས་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་ཡར་དུ་གཞིས་སྤོས་གནང་ཡ་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་ནས་ད་ལྟ་ནོར་བུ་ལགས་སུད་སི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟའི་ཆ་ལ་བོད་པའི་གྲངས་འབོར་དེ་རྣམ་པ་ཚོས་ག་ཚོད་ཙམ་རྩིས་གནང་གི་ཡོད་རེད་རོབ་ཙམ། ལགས། ད་ལྟ་ཆ་ལ་ཁོ་ཚོ་རོབ་ཚོད་གནང་ཡ་བྱས་པ་ན། 7500 8000ཟེར་འདྲ་གསུང་གི་འདུག་ད་ཡིན་ནའི་ཏན་ཏན་ཅིག་ད་ཞུ་ཐུབ་མ་རེད་བ། ད་དེ་ཚོད་དཔག་ཞུས་བྱས་ན་8000ཡས་མས་གསུང་གི་འདུག་དེ་སྔ་ནང་སྲིད་ལས་ཁུངས་ཀྱི་ད་ལྟ་མི་འབོར་ཞིབ་བཤེར་དེ་རྣམ་པ་ཚོ་ཕ་གི་ས་གནས་ལ་གྲུབ་པ་རེད། གནང་ཡ་ད་ང་ཚོ་གནང་བ་རེད་དེ། ད་དེ་གི་ད་ལྟ་གྲུབ་དོན་གྱི་ད་ལྟ་དེ་གྲུབ་འབྲས་འདྲ་བོ་དེ་ད་ལྟ་ང་ཚོ་ཐོབ་མ་སོང་ཞུ་ཡ་ཡིན། ལགས་སོ། ནས་ཐའེ་ཝན་ནང་ལོགས་ལ་བོད་པ་སྤྱིར་བཏང་ག་ཚོད་སླེབས་འདུག་ག་མི་འབོར། ཐའེ་ཝན་ནང་ལོགས་ཆ་བཞག་ན་གལ་སྲིད་མི་མང་ནང་ཆ་བཞག་ན་མི་འདི་མི་འབོར་100ལྷག་ཙམ་ཡོད་མ་རེད། ད་ཐའེ་ཝན་ནང་དམིགས་བསལ་ག་རེ་ལབ་ན་མི་འདི་གྲྭ་པ། དགེ་བཤེས་སྐུ་ཞབས་བླ་མ་རིན་པོ་ཆེ་དེ་འདྲས་ཀྱི་མི་འབོར་དེ་སེར་སྐྱ་མི་ཁ་ལོ་མི་མང་ལས་སྐུ་ཞབས་བླ་མ་དང་དེ་གི་མི་འབོར་དེ་མང་ང་ཡོད་རེད། ད་དེ་རྐྱེན་ག་ཟེར་ན་ཐའེ་ཝན་ནང་དུ་དེ་བོད་བརྒྱུད་ནང་བསྟན་ལ་དོ་སྣང་བྱེད་མཁན་རྒྱ་མི་རིགས་ད་ཐའེ་ཝན་མི་རིགས་ལབ་དགོས་རེད། དེ་མང་རུ་མང་ང་ཆེ། ད་དམིགས་བསལ་ཁོང་ཚོ་གི་རྒྱ་བརྒྱུད་ནང་བསྟན་ཡོད། ད་དེ་ནས་ཁོང་ཚོ་གི་རྒྱ་བརྒྱུད་ནང་བསྟན་སློབ་སློབ་བྱས་བོད་བརྒྱུད་ནང་བསྟན་ལ་ཁོང་ཚོ་གི་དོ་སྣང་རུ་སྤྲད། རྗེས་ལ་ཁོང་ཚོ་འདི་ལ་ཡང་མི་འདི་ག་ལབ་དགོས་རེད། སྤྲོ་བ་འདྲ་བོ་སྐྱེས། ད་དེ་ཡང་བོད་བརྒྱུད་ནང་བསྟན་ལ་ཚུར་བསྒྱུར་ཡོང་མཁན་དེ་ཁོང་ཚོ་གི་གྲངས་འབོར་དེ་མང་མང་འགྲོ། བྱས་ཙང་ད་དེ་སྐུ་ཞབས་བླ་མ་དེ་མང་ང་ཡོད་ཡང་200ཙམ་ཡོད། ལགས་སོ། ད་ལྟ་རྣམ་རྒྱལ་ལགས་ད་ལྟ་ཁེ་ན་ཌ་ནང་ལོགས་ལ་ད་བོད་པའི་གྲངས་འབོར་དེ་ག་ཚོད་ཆགས་བསྡད་ཡོད་རེད། སྤྱིར་བཏང་དེ་ནས་ཕར་མང་པོ་ཞིག་དེ་སྔ་ནས་ཕེབས་ཡོད་རེད། ད་ག་ནང་བཞིན་གཞུག་གུ་ལ་ཡ་བོད་མི་སྒྲིག་འཛུགས་རེད། ད་ག་ནང་བཞིན་རེད། ས་གནས་འགན་འཁྱེར་མཁན་ཐོག་ནས་ད་ལྟ་རྒྱ་གར་བྱང་ཤར་ཁུལ་ནས་མི་ག་ལ་གང་འཚམ་ཞིག་ཕ་གིར་གཞིས་སྤོས། ཨ་རུ་ན་ཅལ་པྲ་དེཤ་ལགས་སོ། ད་ལྟ་ཕ་གིར་ཆ་བོད་པ་གནས་ག་ཚོད་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཕ་གིར་རོབ་ཚོད་རྒྱབ་ན། ཨ་རུ་ན་ཅལ་པྲ་དེཤ་གི་ད་ལྟ་དེ་བོད་མི་གནས་སྤོས་དེ་མ་བྱུང་གོང་ནས་ང་ཚོ་མི་500་600རྩིས་རྒྱག་དགོས། ད་དེ་ནས་མི་10000ཚུར་ཕེབས་ཡོད་རེད་བ། དེ་ནས་400ཅིག་ད་ལྟ་དེ་ཀལ་ཀ་རི་གི་གཡས་གཡོན་ལ་བཞུགས་ཡོད་རེད། དེ་ལབ་དུས་ང་ཚོ་གི་ད་རོབ་རྩིས་འདྲ་ཅིག་1000བྱས་བྱས་འདུག་ལབ་ཡོད་རེད། ཡིན་ནའི་ད་ད་ལྟ་དེ་ཁོ་རང་ཚོ་ནང་མི་ཟླ་སྒྲིལ་ཡོང་གི་འདུག་ཨ། ད་དེ་བྱེད་དུས་ད་ང་ཚོ་རོབ་རྩིས་འདྲ་ཞིག་རྒྱག་པ་བྱས་ན་མི་400ལ་ནང་མི་ཟླ་སྒྲིལ་བྱུང་བྱས་ནས་ད་མི་གཉིས་གསུམ་འདྲ་རྩིས་རྒྱག་པ་བྱས་ན་ཕལ་ཆེར་1400་500འདྲ་ཞིག་ལབ་ནས་འགྲིག་མེད་འགྲོ། ལགས་སོ། རྣམ་པ་ངས་འདི་ཞིག་བཀའ་འདྲི་ཞུ་གི། ད་ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་དེ་སྔ་ད་བོད་པ་གཞིས་སྤོས་ཀྱི་ལས་གཞི་ཐོག་མའི་གྲས་ཤིག་ཆགས་བསྡད་ཡོད་རེད། ཐོག་མ་དེ་ལ་བོད་པ་ཆིག་1000གཞིས་སྤོས་ཤིག་གནང་བ་རེད། ད་ད་དུ་ལྟ་དུས་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་མངའ་ཁུལ་རང་ལ་བོད་པ་ཁྲི་གཅིག་མན་ཙམ་དེ་འདྲ་ཆགས་བསྡད་ཀྱི་འདུག་ལགས་རེད། སོང་ཙང་ཅིག་ཕ་གི་ལ་ཁྱོན་ཡོངས་ཀྱི་བོད་པའི་གྲངས་འབོར་འདྲ་བོ་དེ་ག་ཚོད་ཅིག་རྩིས་གནང་གི་ཡོད་རེད་རོབ་ཚོད། ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ད་གྲོང་ཁྱེར་གྱི་ཁོངས་སུ་བརྩིས་པ་ཡིན་པ་ཡིན་ན་ང་རང་ཚོ་བོད་སྤྱི་མཐུན་ཚོགས་པའི་གི་ག་ད་ང་ཚོ་ནམ་རྒྱུན་སྤྱིར་བཏང་གྲངས་ཀ་ཏན་ཏན་བརྩི་བ་དེ་འདྲ་གང་ཡང་ཡོད་མ་རེད། ད་རོབ་ཚོད་འདྲ་བོ་བྱས་ན་ཁྲི་གཅིག་ཡས་མས་ཅིག་གྲངས་ཀ་བརྩི་གནང་གི་འདུག་བ། དེ་འདྲ་འདྲ་བོ་ཆགས་བསྡད་ཡོད་ཞུ་ཡིན། ལགས་སོ། དངོས་གྲུབ་ལགས། ད་ལྟ་ཨོ་སི་ཀྲོ་ལི་ཡ་ཁུལ་ལ་ད་དེ་སྔ་སོ་སོ་སྒེར་གྱི་ཞུ་འབོད་གནང་མཁན་ཡོད་རེད། ཡིན་པ་ཡིན་ནའི་བར་སྐབས་ནས་ཆབ་སྲིད་བཙོན་པ་བཙོན་ཟུར་རེད། ད་འདྲ་མང་པོ་ཞིག་ཕེབས་ཡོད་རེད། འབྲེལ་ཆགས་དང་དེ་འདྲ་ཅིག་ཕ་གིའི་གནས་སྟངས་ག་འདྲ་ཆགས་ཡོད་རེད། ཁྱོན་ཡོངས་ནས་ཨོ་སི་ཀྲོ་ལི་ཡའི་ནང་ལོགས། ད་ཨོ་སི་ཀྲོ་ལི་ཡའི་ནང་ལ་ཡ་རྩ་བའི་མི་ཕེབས་བསྡད་མཁན་ཆོ་རོགས་བོད་པ་ཕེབས་བསྡད་མཁན་དེ་དང་པོ་དེ་ཚོ་ཆོས་ཚོགས་ཁག་ལ་ཡ་ཕེབས་མཁན། ཨེ་ནི་ཁ་ཤས་ཆོས་ཚོགས་ཁག་ནང་ལ་ཡ་གསུང་སྒྱུར་ལ་ཕེབས་མཁན། ཨེ་ནི་ཁ་ཤས་འཁྲུངས་ས་སྐྱོན་བྱས་ནས་ཕེབས་མཁན། ཨེ་ནི་རེ་ཟུང་སློབ་ཕྲུག་བྱས་ནས་ཕེབས་མཁན་དེ་བྱུང་འདུག་བ། ད་ཕྱིས་སུ་ང་ཚོ་བོད་པ་མང་ང་དེ་གང་ལྟར་ཆབ་སྲིད་བཙོན་ཟུར་དེ་ད་ང་ཚོ་ག་སོ་རེད། དེ་ཆབ་སྲིད་ཚོགས་ནས་ཕེབས་པ་རེད་བ། དེ་ཚོ་དུས་ཁོ་དེ་མང་པོ་ད་མང་ང་དེ་ཁོ་རང་ཚོ་རེད། བྱས་ཙང་ད་ད་ལྟ་ང་ཚོའི་ཅིག་ཨོ་སི་ཀྲི་ལི་ཡའི་ནང་ལ་ཡ་སྔོན་མ་ང་དོན་གཅོད་ལས་ཁུངས་ཡོད་དུས་ང་ཚོའི་ལོ་རེ་ལ་ང་ཚོ་དེ་ལས་བསྡོམས་ནང་ཕུལ་ཡས་དགོས་ཀྱི་ཡོད་དུས་ངས་མི་འབོར་མིང་གཞུང་ཨབ་ཌེཊ་བྱེད་རྒྱུ་རྟག་པར་ད་བསྐྱར་གསོ་བྱེད་རྒྱུ་ཡང་ལེན་གྱི་ཡོད་པ། བྱས་ཙང་ཡིན་ནའི་ད་ལྟའི་ཆ་ལ་ད་ཅིག་མི་འབོར་དེ་ག་ཚོད་ཡོད་མེད་ཏག་ཏག་ཧ་གོ་མ་སོང་། ད་ཡིན་ན་ཚོད་དཔག་བྱེད་དུས་3000ནང་ལ་ཡོད་ཀྱི་རེད་བསམ་གི། ཡིན་ན་ང་བསྡད་ས་དེ་ད་ཀེན་བེ་ར་རེད་བ། རྒྱལ་ས་དེ། ད་ཡིན་ན་མི་འབོར་ཆུང་ཆུང་རེད་ང་ཚོ་དེ། ད་ང་ཚོའི་དེ་ལ་ད་ལྟ་ཅིག་ད་ཕལ་ཆེར་150ཟིན་མ་ཟིན་དེ་འདྲ་ཞིག་རེད། ལགས་སོ། ད་ལྟ་ས་གནས་མང་པོ་ཅིག་ནང་ལ་ད་བོད་པ་དེ་སྔ་བརྩིས་པ་ཡིན་ན་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཕར་རིམ་པས་མང་རུ་མང་རུ་འགྲོ་ཡས་དེ་ཕལ་ཆེར་ད་ང་ཚོས་ཚོད་དཔག་ཏུ་ཐིག་བསྡད་ཀྱི་ཡོད་རེད་བ། ཅིག་ས་གནས་ཁག་ལ་ཡང་བོད་པ་མང་པོ་འདྲ་ཆགས་པ་ཡིན་ན་འདི་གི་དགེ་སྐྱོན་འདྲ་ཞིག་ག་འདྲ་འདུག་དང་བསོད་ནམས་ལགས། ད་ཨ་རི་ཁུལ་ལ་ཡིན་པ་ཡིན་ན་བོད་པ་ད་མང་ང་གྲངས་ཆགས་བསྡད་ཀྱི་ཡོད་རེད། རྩ་བའི་བོད་པ་ཚོ་ཕ་གིའི་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཁོ་རང་ད་ལྟ་རྩ་བའི་བོད་སྤྱི་མཐུན་ཚོགས་པའི་གི་འགན་འཁྱེར་གྱི་ཡོད་པ་དང་། འདིའི་གཤམ་ད་གང་ལྟར་དེ་ག་ས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་བུད་མེད་ལ་སོགས་པ་དང་སྐྱིད་སྡུག་ཁག་མང་པོ་ཡོད་རེད། འདི་ཡིན་དུས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་དུས་བོད་པ་མང་ཆེ་གིས་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་ནང་བཞིན་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རེ་བ་དགོངས་པ་གཞིར་བཟུང་གིས་གང་ལྟར་སེམས་ལ་བཞག་པའི་ཐོག་ནས་སྤྱི་ཚོགས་ནང་མཉམ་ཞུགས་བྱས་ཏེ་དེ་ཚོ་ཧང་སང་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་མི་འབོར་མང་བ་ལ་རྐྱེན་པས་ཀྱི་གཅིག་ང་ཚོའི་ཕ་གིའི་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་དེ་ཚོ་ཚགས་ཚུད་པོ། ཨ་ནི་མི་མང་པོ་ཡོད་པ་ཡིན་ན་ཁོ་མི་འབོར་ལ་དཔག་པའི་གི་ཡང་ཁོ་གཅིག་རང་བཞིན་གྱི་གཅིག་ག་རེ་ལས་འགུལ་སྤེལ་བ་ཡིན་ན་ཚགས་ཚུད་པོ་གཅིག་ཡོང་བསྡད་འདུག་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཁེ་ན་ཌ་ནང་ལོགས་ལ་ག་འདྲ་འདྲ་བོ་བྱུང་གི་འདུག་ད་ཡང་ང་ཁེ་ན་ཌ་ཚང་མའི་ཚབ་བྱེད་ཐུབ་ཀྱི་མ་རེད་བ། ཁེ་ན་ཌ་ནས་ཆེ་ཤོས་ད་ངས་ཊོ་རོན་ཊོ་ཚབ་བྱས་བྱས་རོབ་ཙམ་ལ་འགྲིག་འདུག་12000ཙམ་ཅིག་ཡོད་རེད་བོད་མི། དེ་ནས་ཨོ་ཊ་ཝ་ལ་ཡོད་རེད། ཨོ་ཊ་ཝ་ཆུང་ཆུང་རེད། མོན་ཊི་རེལ་ལ་ཡོད་རེད། དེ་ནས་ཝན་ཀུ་ཝར། BC། ཝན་ཀུ་ཝར་བྱས། ཨའི་ལན་བྱས་ཁོང་ཚོ། ཕ་གི་ལ་རྣམ་པ་ཚོ་བོད་པ་སྤྱི་བཏང་ཁ་ཐོར་འདྲ་བོ་ཅིག་གནས་བསྡད་ཀྱི་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ད་ཅིག་ཕ་གི་ལ་བོད་པ་མང་པོ་ཡོད་དུས་ད་ཅིག་ལས་འགུལ་གྱི་རྣམ་པ་ག་རེ་ཡིན་པ་ཡིན་ནའི་ག་འདྲ་འདྲ་བོ་བྱུང་གི་འདུག་ཐུགས་ཕན་གསོས་པ་འདྲ་བོ་ཅིག་བོད་པ་མང་པོ་ཡོད་པ་འདི་གི། ང་ཚོ་ལས་དོན་འདི་གའི་ཚགས་ཚུད་པོ་འདུག་ད་འདི་བོད་མི་གསར་པ་ཕེབས་མཁན་ཚོ་ཚང་མ་ང་བོད་མི་ཡིན་ཟེར་གི་ངོ་བོ་འདི་ཤུགས་ཆེན་པོ་འདུག་ཨ་ནི་ང་ཚོ་འཛོམས་ས་ཚང་མ་ལ་ད་དུས་ཆེན་ཁག་ཆེ་ཁག་འདི་གའི་ལོ་གསར་རེད། འཁྲུངས་སྐར་རེད། འདི་གའི་ཐོག་ལ་ཧུར་ཐག་པར་ཐག་ཕེབས་གནང་གི་འདུག་འདི་ནས་འདི་གའི་སྐབས་ལ་ད་ང་ཚོ་གི་རྒྱབ་སྐྱོར་གྱི་གང་ལ་གང་འཚམ་ཞིག་གནང་བསྡད་ཀྱི་འདུག་ར། ད་དེ་ནས་བོད་མི་མང་པོ་ཕེབས་ཙང་འདི་ལ་དཔག་པའི་གི་ད་དཀའ་ངལ་དེ་ནི་སྤྱི་ཚོགས་དཀའ་ངལ་སྤྱི་བཏང་གི་སྤྱི་ཚོགས་དཀའ་ངལ་དེ་ཡོད་བཞིན་པ་རེད། ད་དེ་ནས་ད་ལྟ་བོད་མི་མང་པོ་ཕེབས་པའི་རྐྱེན་གྱིས་ང་ཚོ་གོ་སྐབས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་དེ་ལ་ར། དཔལ་འབྱོར་གྱི་འདུ་འགོད་ཆ་ནས་ཡིན་ནའི་རེད། ཨ་ནི་དེ་བ་ལ་ལས་འགུལ་གང་ཡིན་ནའི་ཆོས་དང་རིག་གཞུང་གི་ཉམས་གསོ་ཅིག་གནང་ཡ། དེ་འདྲའི་གི་ལས་འགུལ་བརྩམས་ཡ་རེད་བ། དེ་འདྲའི་ཐོག་ལ་གོ་སྐབས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ལྟ་ད་ང་ཚོ་གི་ལས་འགུལ་འདི་གའི་བརྒྱ་ཆ་ཀླད་ཀོར་ནས་10ནང་བརྩིས་པ་ཞིག་ན་ལས་འགུལ་འདི་གའི་ང་རང་ཚོ་ཕལ་ཆེར་4%འདྲ་བོ་ཞིག་ལ་བསྡད་ཡོད། དེ་ནས་ང་ཚོ་བརྒྱ་དེ་ལྔ་དྲུག་དེ་དེ་ནས་ཡར་འཛེག་ཐུབ་པའི་རེ་བ་ཡོད་ཅེས་ཞུ་ཡ་ཡིན། ནོར་བུ་ལགས། ད་ལྟ་སུད་སི་ནང་ལོགས་ལ་ད་ལྟ་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ད་དེང་སང་སྤྱི་བཏང་བོད་པ་ཕ་ནས་ཕར་གཞིས་སྤོས་གནང་མཁན་མང་པོ་ཡོད་རེད་དེ། བར་སྐབས་ནས་སུད་སི་ནང་ལོགས་ལ་ཡིག་ཆ་དང་དེ་ཚོ་དམ་པོ་ཁག་དམ་དྲག་དམ་པོ་ཆགས་བསྡད་ཡོད་རེད་བ། རེད་རེད་རེད། ད་བར་སྐབས་ནས་སུད་སི་ནང་ལོགས་ནས་ཧྥ་རན་སི་ནང་ལོགས་ལ་ཕར་གཞིས་སྤོས་གནང་མཁན་མང་པོ་བྱུང་གི་འདུག་དེ་ནས་ཕར་རྒྱ་གར་ནང་ལོགས་ནས་ཡིན་པ་ཡིན་ནའི་ཧྥ་རན་སི་ནང་ལོགས་ལ་ཤུགས་ཆེན་པོ་འདྲ་ཆགས་བསྡད་ཀྱི་འདུག་སྤྱི་བཏང་ནས་ཡུ་རོབ་ཁུལ་ལ་ཡང་ད་ལྟ་ནས་གཞིས་སྤོས་བོད་པ་ཕྱིན་པ་ཡིན་ན་གནས་སྟངས་འདྲ་བོ་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་འདུག་སྤྱི་བཏང་ད་ལྟ་དེ་སུད་སི་ནང་ལ་ད་ལྟ་བར་དུ་ཕེབས་བསྡད་མཁན་ད་བོད་པ་མང་པོ་ཞིག་ཡོད་རེད་བ། ད་བརྒྱ་ཆ་90་95ལྷག་དེ་འདྲའི་དེ་ད་ཏག་ཏག་འགྲིག་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་གསུང་ཡས་དེ་བོད་པ་200་300ཅིག་ལ་ད་ལྟ་དེ་དུ་སྐུ་ངལ་འཕྲད་བསྡད་ཡོད་རེད་བ། དེའི་ཆ་ནས་ད་ང་ཚོ་དེ་སྐུ་ངོ་དོན་གཅོད་རེད། ཅིག་མི་མང་སྒྲིག་འཛུགས་རེད། དུ་བ་ཅིག་གཞོན་ནུ་རེད། དེ་ནས་ཚོགས་པ་གཞན་པ་མང་པོ་ཡོད་རེད། ཚང་མས་ཀྱི་འབད་བརྩོན་གནང་བྱས། ད་དེ་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་ཞུ་དགོས་རེད། ད་དེ་སྐུ་ངལ་འཕྲད་སྟངས་དེ་གང་ག་དེ་ཆ་སྙོམས་དོན་དུ་ཞུ་ཁག་པོ་རེད་བ། ཁོ་རང་ཡང་ཅིག་གི་མི་སོ་སོ་གི་གནས་སྟངས་ལ་དཔག་པའི་ཅིག་ཞུ་དགོས་དུས་དེ་དམིགས་བསལ་ཞུ་ཐུབ་མི་འདུག་ཞུ་ཡ་ཡིན། དཀའ་ངལ་དེ་སེལ་ཐུབ་ཡས་ཀྱི་རེ་བ་འདྲ་བོ་ཞིག་ག་ཚོད་གཟིགས་འདུག་ད་ལྟའི་གནས་སྟངས་ལ་རྒྱབ་གཉེར་ཡིག་ཆ་ཡག་པོ་ཞིག་དགོས་གསུང་གི་ཡོད་ཟེར་བ། ད་དེ་ང་ཚོ་དེ་ཏོག་ཙམ་དཀའ་པོ་ཆགས་འདུག་གང་ཡིན་ན་ཕྱོགས་གཅིག་ནས་ཁོ་རང་ཚོ་དེ་ཡིག་ཆ་དང་དེ་འདྲ་མེད་གསུང་གི་ཡོད་རེད་བ། ཕྱོགས་གཞན་པ་གཅིག་ནས་ད་ང་ཚོ་དེ་ཡིག་ཆ་དང་དེ་འདྲ་མེད་པ་ག་ལ་སྤྱིར་བཏང་ང་ཚོ་གི་ད་ བོད་རིགས་མི་མང་རེད། སྐུ་ངོ་དོན་གཅོད་ཀྱིས་ཡིག་ཆ་ཅིག་ད་ཕུལ་ཆོག་གི་རེད་དེ། དེ་ཡང་ཁོ་ཚོས་ཕ་ནས་ད་ལྟ་སུད་སི་གཞུང་ཁོ་རང་ནས་འདུག་ཁས་ལེན་གནང་གི་མི་འདུག་བ། དེ་གི་ད་ཡིག་ཆ་ད་དེང་སང་དེ་གསུང་གི་འདུག་དེབ་ལྗང་ཁུ་དེ་དགོས་གསུང་གི་ཡོད་རེད་བ། ད་དེབ་ལྗང་ཁུ་དེ་དཔྱ་ཁྲལ་ལག་དེབ་ཀྱི་དེབ་དེ་ང་ཚོ་དེ་མི་གཅིག་ལ་ཁོ་རང་གི་ཡིག་ཆ་རྩ་བ་ཉིད་ནས་མེད་པ་ཅིག་ལ་ང་ཚོས་ཕུལ་ཐུབ་མི་འདུག་བ། ད་དེ་འདྲའི་ཐོག་ནས་སྐུ་ངལ་ཞིག་འཕྲད་བསྡད་ཤག་ད་དེའི་སྐོར་ད་ལྟ་དེ་སྐུ་ངོ་དོན་གཅོད་དང་ཁོ་རང་ཚོ་གིས་ཡ་དེ་འབྲེལ་བ་གནང་བྱས་དེ་འདྲའི་ཐབས་ཤེས་ཤིག་གནང་གི་འདུག་ད་གང་ལྟར་ཅིག་ཐབས་ཤེས་གནང་བཞིན་པའི་སྐབས་སུ་རེད་ཤག་ལགས་ལགས་སོ། ངས་ད་ལྟ་ཐའེ་ཝན་ནང་གནས་སྟངས་དང་འབྲེལ་བ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཐའེ་ཝན་ནང་ལོགས་ལ་ཡིན་པ་ཡིན་ན་ཡང་བོད་མི་གི་གྲངས་འབོར་གནས་སྟངས་དེ་ཡང་ཏོག་ཙམ་མ་འདྲ་རུ་ཆགས་བསྡད་ཀྱི་འདུག་མི་མང་དཀྱུས་མ་ལས་ད་ལྟ་ག་ལབ་དགོས་རེད། ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་དགེ་འདུན་པ་དེ་འདྲ་མང་ང་ཆགས་བསྡད་ཀྱི་འདུག་ཨ་ནི་ཕར་ཆོས་ཕྱོགས་ཀྱི་ལས་དོན་འདི་གི་ང་རང་ཚོ་བོད་པའི་འཐབ་རྩོད་རེད། ཡང་མིན་ན་ད་ཅིག་ལས་འགུལ་གྱི་རྣམ་པ་རེད། དེ་འདྲའི་ཐོག་ལ་ཐུགས་ཕན་གསོས་པ་ག་འདྲ་གཟིགས་ཀྱི་འདུག་ད་འདི་ལ་ང་ཚོ་ག་རེ་བསམ་བཏང་བ་ལབ་ན། རྒྱ་མི་གི་ཁོ་ཚོ་གི་ནང་ཆོས་ཡོད་ར། རྒྱ་མིའི་ནང་ཆོས་དང་བོད་ཀྱི་ནང་ཆོས། ད་རྒྱ་མིའི་ནང་ཆོས་ཀྱི་ཁོ་ཚོ་གི་བསླབ་པ་དེ་ག་འདྲས་བྱེད་ཀྱི་ཡོད་མེད། ཉམས་ལེན་ག་འདྲས་བྱེད་ཀྱི་ཡོད་མེད། བོད་ཀྱི་ནང་བསྟན་གྱི་ཉམས་ལེན་ག་འདྲས་བྱེད་ཀྱི་ཡོད་མེད། ད་དེ་ཁོ་ཚོའི་མི་དེ་སློབ་མ་ཤུགས་ཆེ་ད་ག་ལབ་དགོས་རེད། བོད་བརྒྱུད་ནང་བསྟན་ཚོ་ཡོང་གི་ཡོད་རེད། ད་ཡིན་ནའི་ཁོ་ཚོའི་གི་རྒྱ་མི་ནང་ཆོས་ཀྱི་ཁོ་ཚོའི་གི་ལྟ་བ་འཛིན་སྟངས་ཅིག་འདི་འདྲས། ཆོས་དང་སྲིད་གཉིས་ཁ་བྲལ་ཡིན་ལབ་པ་རེད་ཁོ་ཚོས། ད་ང་ཚོའི་བོད་བརྒྱུད་ནང་བསྟན་ལ་ཆོས་སྲིད་ཟུང་འབྲེལ་ལ། འདི་ལོས་དེ་ཁོ་ཚོའི་གི་ད་འགལ་ཟླ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དངོས་གནས་བཤད་ན་མི་འདྲས་ནང་པའི་གི་གཞི་རྩ་ལ་ཆ་བཞག་ན་ཆོས་སྲིད་ཟུང་འབྲེལ་རེད། ད་ཆོས་ད་སྲིད་དེ་བསྐྱངས་སྐབས་སུ་ཆོས་རྣམས་ཡིད་ཀྱི་རང་བཞིན། ཡིད་དེ་དངོས་སུ་གཏོང་བར་འགྱུར་ལབ་ལ། ཀུན་སློང་ཡག་པོ་དགོས་ར། ད་སྲིད་དེ་བསྐྱངས་སྐབས་སུ་ཀུན་སློང་ཡག་པོ་ཡོད་ན་མི་མང་ཚང་མ་ཡག་པོ་ཡོང་གི་ར། ཆབ་སྲིད་ཐོག་ལ་ང་ཚོ་ལ་འདི་གནས་སྐབས་ཕན་གྱི་ཡོད་མ་རེད། ད་ཡིན་ནའི་མིན་ནའི་ཕུགས་བསམ་བཏང་ན་ཁོ་ཚོ་གི་བོད་བརྒྱུད་ནང་བསྟན་ལ་ག་ལབ་དོ་སྣང་དང་འདི་སླེབས་དུས་ད་ང་ཚོ་གི་བོད་པའི་ནང་ཆོས་འདི་བོད་པའི་རིག་གཞུང་དང་འབྲེལ་བ་ཡོད་ར། ག་ལེ་གི་ཁོ་ཚོའི་བོད་པའི་ཆོས་དང་རིག་གཞུང་སྐད་དང་རིག་གཞུང་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ད་འདི་ངེད་ཀྱི་སྐབས་ཆོས་གྲོགས་མང་པོ་ཡོད་རེད། ཁོ་ཚོ་སྔོན་མ་དེ་འདི་བོད་སྐད་སྦྱང་ཡ་དང་བོད་པའི་རིག་གཞུང་དང་དེ་དེང་སང་ཁོ་ཚོ་བོད་པའི་གི་ཇ་བེད་སྤྱོད་གཏོང་ཡ་དང་བོད་པའི་གི་རྩམ་པ་བཟོས་དེ་འདྲའི་དོ་སྣང་ཞེ་པོ་ཅིག་ཡོད་རེད། ག་འདྲས་ཡིན་ན་དེ་མི་འདུག་དངོས་གནས་ཆོས་དང་འབྲེལ་བ་གང་ཡང་མེད་ཨ། རེད་རེད། དེ་བཞིན་གཉིས་ལྡན་ཁོ་ཚོས་བོད་པའི་གི་བོད་ཡིག་སྐད་ད་ཁོ་ཚོ་གི་འདི་འདྲ་ཁོ་ཚོ་གི་ད་ག་ལབ་དགོས་རེད། ཆོས་འཛུགས་ལ་གུ་རུབ་ཆུང་ཆུང་ཅིག་བཟོས། དམིགས་བསལ་གྱི་ད་མི་འདྲ་བོད་སྐད་སྦྱང་ཡ་གི་འདི་འདྲ་ག་ལབ་དགོས་རེད། གུ་རུབ་བཟོས། ཡིན་གཅིག་མིན་གཅིག་འདི་འདྲ་བོད་པ་ཕྲུ་གུ་སྐད་བོད་སྐད་ཡག་པོ་ཡིན་ནས་རྒན་ལགས་བཏང་རོགས་བྱེད་ན་ད་འདི་འདྲ་ཁོ་ཚོ་ག་ལབ་དགོས་རེད། འདི་འདྲ་འབོད་སྐུལ་ཞུ་མཁན་མང་མང་འགྲོ་གི་འདུག་ད་འདི་ག་རེ་རྟགས་མཚན་ག་རེ་སྟོན་གྱི་ཡོད་ལབ་ན་ད་ང་ཚོ་ཆོས་ཀྱི་ཆོས་ནས་ག་ལེ་ག་ལེ་ཁོ་ཚོ་གི་མི་འདྲ་ང་ཚོ་གི་རིག་གཞུང་དང་སྐད་ཡིག་ལ་དོ་སྣང་སླེབས་ན་ད་སྐད་ཡིག་དེ་ང་ཚོ་གི་རྩ་དོན་དང་འབྲེལ་ཡོད་ར། གཞན་ག་ལེ་ག་ལེ་རྩ་དོན་ད་དུ་ས་རི་ཁོ་ཚོས་ཀྱི་ང་ཚོ་གི་ག་ལབ་བོད་ཀྱི་རྩ་དོན་དང་དེ་ལ་དོ་སྣང་སྤྲད་ན་མི་འདྲ་དེ་གི་རྒྱབ་རྟེན་དེ་བརྟན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་གོང་ལ་ཡ་ད་ལྟ་ཆོས་དང་རིག་གཞུང་ནས་འཕྲོས་སོང་། ཆོས་དང་རིག་གཞུང་ནས་འཕྲོས་རེད། ད་ང་ཚོ་བར་སྐབས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་འདུ་རིམ་པའི་ཐོག་ལ་གླེང་སློང་ཤུགས་ཆེན་པོ་བྱུང་ཡས་གཅིག་དེ་ད་ཕྱི་རྒྱལ་ཁག་ལ་ཡ་བོད་པའི་གཞོན་སྐྱེས་ཚོ་ལ་བོད་ཀྱི་སྐད་ཡིག་རེད། རིག་གཞུང་དེ་ཚོ་གི་སྲོལ་བཟང་པོ་དེ་མ་ཅིག་སྤེལ་དགོས་ཀྱི་འདུག་ཟེར་དེ་རེད་བ། དངོས་གྲུབ་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ཕྱི་རྒྱལ་ཁག་ལ་ཡ་བོད་པ་མང་པོ་ཅིག་ཡོད་རེད། ས་གནས་དེ་ཚོ་ནང་ལོགས་ལ་འཐོར་ནས་བཞུགས་ཀྱི་ཡོད་རེད་བ། ཅིག་སྤྱིར་བཏང་རྣམ་པ་ཚོ་གཟའ་མཇུག་སློབ་གྲྭ་དང་དེ་འདྲའི་ཤུགས་སྐྱོན་གྱི་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ཁ་ཐོར་གནས་ཀྱི་ཡོད་ཙང་ཡང་སྐུ་ལས་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ཕ་གིའི་ས་གནས་ལ་ཡ་ཅིག་གནས་ཚུལ་བོད་པའི་གཞོན་སྐྱེས་ཚོ་ལ་སློབ་སྦྱོང་གནང་ཡ་དང་དེ་འདྲའི་ཐོག་ལ་སྐུ་ངལ་ག་རེ་འཕྲད་ཀྱི་འདུག་ད་གཅིག་ནི་ཕ་མ་དང་དོ་བདག་རག་ལས་རེད་ད། ཕ་མའི་གིས་ཅིག་ལམ་སྟོན་བྱས་དེ་བུ་ཆུང་བ་འདྲ་ཞིག་ན་ད་ཕ་མས་ཁྲིད་དགོས་རེད་བ། དེ་གིས་ད་ཕ་མས་དུས་ཚོད་བཏང་དགོས་ཀྱི་རེད་བ། གཉིས་ནས་ད་ལྟ་གང་གི་དྲི་བ་ནང་བཞིན་བྱས་ནས་ས་གནས་གཅིག་ལ་མི་འབོར་ཆེ་ཙམ་ཡོད་ན། ད་གཅིག་གི་སྐབས་འགོ་ལ་རྙོག་པ་དེ་འདྲ་ཡོང་སྲིད་རེད་དེ། ཡིན་ན་ཡང་ལས་ཀ་བྱས་པ་ནི་བྱེད་རིན་ཆོག་པ་ཅིག་འཆར་གཞི་བཟོ་ཐུབ་ཡས་ཅིག་དཔེར་ན་ལས་འགུལ་བརྩམས་ཀྱི་ཡིན་ནའི་མི་ཁ་ཤས་ཤིག་མ་ཡོང་ནའི་གཞན་པ་དེ་སླེབས་དུས་ན་གང་ལ་གང་འཚམ་གྱི་ནུས་པ་ཐོན་ཐུབ་ཡས། ད་ནང་བཞིན་ང་ཚོ་ད་གཟའ་མཇུག་སློབ་གྲྭ་ཆ་བཞག་ནས་ཕྲུ་གུ་གསུམ་བཞི་ལ་ཁོང་ཚོ་མ་འདྲ་མ་འདྲ་རེད། དེ་བཟོས་དུས་ད་འཛིན་གྲྭ་ག་གི་སྒང་བསླབ་དགོས་ཀྱི་ཡོད་མེད་དགེ་རྒན་ཅིག་ཁག་པོ་ཞིག་འདུག་བ། དེ་བཟོས་དུས་མང་ང་ཞིག་ན་ད་ཅིག་དུས་ཚོད་ཁོ་ནི་གཅིག་པ་བཏང་དགོས་ཀྱི་ཡོད་རེད། ལས་ཀ་བྱས་ཏེ་སྟབས་བདེ་འདུག་བ། ད་ཡིན་ནའི་ང་ཚོའི་ཕ་ག་ལ་ཡ་ད་ལྟ་གཟའ་མཇུག་སློབ་གྲྭ་གཅིག་ཡོད་རེད། ང་ཚོ་ཀན་བེ་ར་ལ་ཕྲུ་གུ་ཅིག་ཡོང་རྟག་པར་ཡོང་དེ་ཉིད་དེ་ཕྲུ་གུ་ཆུང་བ་རྐྱང་རྐྱང་རེད། ཁོང་ཚོ་12་13་ཅིག་ཡོད་རེད། ད་དེ་ལ་ཁོང་ཚོ་དགེ་རྒན་དང་བླ་མའི་དང་བླངས་དགེ་རྒན་གྱི་ད་ལྟ་ཁྲིད་བསྡད་ཀྱི་ཡོད། ད་ནང་བཞིན་ད་དེ་ཚོ་རྒན་པ་ཚོ་ལ་ཁོང་ཚོས་ང་ཚོའི་ད་ལྟ་ཅིག་ད་མང་ང་དེ་ད་བུ་མོ་རེད། ཁོང་ཚོས་ང་ཚོ་རིག་གཞུང་འཁྲབ་སྟོན་དེ་ད་དེ་ཚོགས་པ་ཟེར་མཁན་མ་རེད། ད་གང་ལྟར་བོད་རིགས་མཐུན་ཚོགས་རང་གི་འདི་བྱས་ཟིན་རྒྱུན་སྐྱོང་བྱས་ཟིན་ཁོང་ཚོ་ཅིག་དེའི་ནང་ལ་ཡ་མང་ང་དེ་བུ་མོ་རེད། ད་ཁོང་ཚོས་གི་གཞས་ཞབས་བྲོ་དེ་ཚོ་ཞེ་པོ་ཡག་པོ་ཡོད། ཁོང་ཚོ་འདི་ག་དཔེ་དེ་དངོས་གནས་ཚད་ལྡན་པ་དེ་འདྲ་འཁྲབ་ཐུབ་མིན། ད་དུང་ང་ཚོ་འདིའི་སྒང་ལ་ཡ་ཚོགས་པའི་ཐོག་ནས་རྒྱབ་སྐྱོར་བྱས་ཟིན་ནས་འཁྲབ་ཆས་ཉོ་དགོས་འདུག་པས་ག་རེ་བྱེད་དགོས་དེ་ང་ཚོ་མཐུན་རྐྱེན་སྦྱར་ཟིན་ནས་འདི་གཅིག་ད་ང་རང་ཚོ་དུས་ཆེན་ཆེ་ཁག་རེད། དེ་འདྲ་ལ་ཡ་གཟིགས་འབུལ་ཕུལ་ཡ་ལ་དཔེ་ཡག་པོ་ཡོད། ད་དེ་ནས་ང་ཚོ་ལྷག་དཀར་འདི་སྔོན་མ་འདྲ་བྱས་ན་ང་ཚོ་ཅིག་བདུན་ཕྲག་རྟག་པར་ཅིག་ཡིན་ན་ད་དེ་ནས་ཅིག་སྐབས་འགའ་ལ་ང་ཚོ་ཛ་དྲག་གི་ཅིག་ཞབས་རིམ་གསོག་སྒྲུབ་བྱས་དེ་འདྲ་ཕེབས་ཀྱི་འདུག་བ། དེའི་སྐབས་ལ་ང་ཚོ་མང་དུ་ཚོགས། ཉུང་མཐའ་ལ་ཡ་ག་འདྲ་ཟླ་བ་གཅིག་ལ་ཐེངས་གཅིག་ངེས་པར་དུ་ང་ཚོ་ཚོགས་བྱས་ནས་ལྷག་དཀར་དེའི་སྐབས་ལ་ང་ཚོ་ད་ཅིག་མང་ཕེབས་ཀྱི་རེད། ད་ སྐབས་སྐབས་ལ་ཡང་ལས་ཀའི་དབང་དེ་འདྲ་བྱེད་དུས་ད་ཅིག་ང་ཚོ་མི་གཅིག་གིས་10་20་ཟེར་འདྲ་རྟག་པར་འཛོམས་བསྡད་ཡོད། ད་འདི་གའི་ཡང་བསྐྱར་ང་ཚོ་ཅིག་ད་ཐད་ཀར་འབྲེལ་བ་ཡོད་པ་ཡིན་ཙང་ཕན་ཐོགས་ཏན་ཏན་ཁོ་ཅིག་རྒྱུན་ལས་ཀྱི་གོ་སྒྲིག་ཞུས་ཏེ་རྒྱུན་སྲིང་ནས་འགྲོ་གི་རེད་བ། འོ་དེ་འདྲའི་འདྲ་ཅིག་ཐབས་ཤེས་བྱེད་དེ། ནིའུ་ཡོག་ཁུལ་ལ་ཡིན་པ་ཡིན་ན་བོད་རིགས་མང་པོ་ཡོད་རེད་བ། རྣམ་པ་ཚོ་ཕ་གི་ལ་གཟའ་མཇུག་སློབ་གྲྭ་ཡོད་རེད། ཉེ་ཆར་རང་གཟའ་མཇུག་སློབ་གྲྭ་གི་བསླབ་གཞི་དང་དེ་འབྲེལ་བ་ཡོད་པའི་ཕ་གི་རྣམ་པ་ཚོ་ཚོགས་ཆེན་ཚོགས་སོང་། ཅིག་ཕ་གི་ལ་ཚགས་ཚུད་དུས་ག་ཚོད་འགྲོ་ཐུབ་དང་ཡང་ཅིག་ཕ་གི་ལ་སྐུ་ངལ་ག་རེ་འཕྲད་ཀྱི་འདུག་ད་ཅིག་ལས་གཞི་དེ་ཚོའི་བར་ལ། སྤྱི་བཏང་གི་ད་ལྟའི་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ད་ག་ནང་5་དང་50་གི་ཡང་ད་ཤེས་ཡོན་དང་འབྲེལ་བའི་ཐོག་ནས་དངོས་གནས་ཤུགས་ཡག་པོ་སྐྱོན་གྱི་ཡོད་རེད། ཉེ་དུས་ཕ་གིར་ད་ཅིག་ཤེས་རིག་ཚོགས་ཆེན་ཐེངས་དང་པོ་དེ་ནིའུ་ཡོག་ལ་ཚོགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་བསླབ་གཞི་རྩ་འཛིན་དེ་ཡག་པོ་དགོས་ཀྱི་འདུག་བསམ་ནས་དེ་འདྲའི་བཀའ་མོལ་བྱུང་བའི་ཐོག་ལ་ཡང་དེ་འདྲ་ཤེས་རིག་ལས་ཁུངས་ནས་རྐང་འགན་འཁྱེར་བའི་དོན་དེ་འདྲ་གཏན་འབེབས་གནང་གི་འདུག་དེའི་ཐོག་ལ་ཕལ་ཆེར་རིམ་པས་དཀའ་ངལ་ག་རེ་ཡོད་པ་དེ་སེལ་འགྲོ་གི་རེད་བསམ་གྱི་འདུག་ད་བོད་ཡིག་དགེ་རྒན་ཐོག་ནས་དཀའ་ངལ་ཞེ་དྲག་གང་ཡང་མེད། ང་ཚོས་དེ་ནས་ཕར་ཅིག་དགེ་རྒན་རྣམ་པ་ཚོ་ཡིན་ན་རེད། སློབ་སྤྱི་རྣམ་པ་ཚོ་ཡིན་པ་ཡིན་ན་རེད། གང་ལྟར་གསོལ་ཕོགས་ཆེན་པོ་ཞེ་དྲག་ཕུལ་ཐུབ་ཀྱི་ཡོད་མ་རེད། ཉི་མ་གཅིག་ལ་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་3་དང་ཕྱེད་ཀ་བར་དུ་ཚང་མ་བཞུགས་ཀྱི་ཡོད་རེད་དེ། ང་ཚོ་སྒོར་མོ་75་མ་ཞིག་ཕུལ་ཐུབ་མེད། ཡིན་པ་ཡིན་ན་ཁོ་རང་ཚོས་ད་ཅིག་ལྷག་བསམ་རྣམ་དག་གི་ཕྱག་ལས་གནང་དུས་ཙམ་པ་ལ་ཁོ་ཅིག་སྤྱི་པའི་གི་ལས་ཀ་ཅིག་ལ་ཁོ་རང་ཚོས་ཀྱི་སེམས་ཤུགས་ཅིག་གནང་གི་ཡོད་པ་དེ་ང་ཚོས་ངོས་འཛིན་ཞུ་གི་ཡོད། དངུལ་དེ་གི་ཆེད་དུ་ཁོ་ཚོ་ཕེབས་ཀྱི་མེད་པ་དང་། ཡིན་པ་ཡིན་ནའི་ད་ད་ལྟ་དཀའ་ངལ་འཕྲད་ཡས་འདྲ་བོ་འདི་འདིའི་ཐོག་ལ་དཀའ་ངལ་ཆགས་བསྡད་ཀྱི་ཡོད། ཟློས་གར་དགེ་རྒན་འདི་ལ་དགེ་རྒན་འདི་ཁག་པོ་རེད་པ། སྤུ་གུ་མང་པོ་ཅིག་ལ་ཚང་མ་ལ་ཡང་ཅིག་འཁྲབ་ཡས་ཀྱི་ཅིག་སྡིངས་ཆ་དེ་རག་དགོས་དུས་ཚང་མ་ལ་ད་ཅིག་གོ་སྐབས་ཅིག་རག་དགོས་དུས་ཨ་ནི་སྤུ་གུ་300་400་ལ་ང་ཚོ་གཞས་བསླབ་ཡས་ཀྱི་ཕྱི་རྒྱལ་གྱི་ལུགས་སྲོལ་བྱས་ནས་གང་ལྟར་གཅིག་ལ་མ་ལས་པ་བྱས་ནས་བསླབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་དེ། མཚམས་མཚམས་ད་ཅིག་བསླབ་གཉེར་གྱི་དཀའ་ངལ་དང་དེ་འདྲས་འཕྲད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཕ་མ་ཚོས་ཀྱི་ཧང་སང་ཡས་ཀྱི་རོགས་པ་ཡག་པོ་བྱེད་ཀྱི་ཡོད། ད་ད་ལྟའི་གནས་སྐབས་ལ་ཕ་མའི་ཚོགས་ཆུང་ཐེངས་བརྒྱད་པ་འདྲ་བོ་ཅིག་རེད། ཁ་བོ་སྐབས་དང་པོ་ནས་བྱས་ནས་བརྒྱད་པའི་བར་དུ་ལོ་གཉིས་གཉིས་བརྗེ་པོ་བརྒྱབ་ནས་གང་ལྟར་ཕ་མའི་ཚོགས་ཆུང་རྐང་འགན་འཁྱེར་བའི་ཐོག་ནས་དགེ་རྒན་གྱི་ཞབས་གླ་དང་ད་ཅིག་མཐུན་རྐྱེན་འགྲོ་སོང་ཡར་མར་ཚང་མ་བསྡོམས་ཡོང་དུས་ཞལ་ལག་དང་བྱས་ཏེ་ལོ་གཅིག་ལ་ཌོ་ལར་200000་འདྲ་བོ་ཅིག་ང་ཚོས་འདི་ལ་སློབ་གྲྭའི་ཆེད་དུ་འགྲོ་སོང་བཏང་གི་ཡོད་རེད། དེ་ད་ཆ་ཚང་འདྲ་བོ་ཞུས་ན་ཕ་མས་ཀྱི་འགན་འཁྱེར་ནས་གནང་གི་ཡོད་རེད་ཞུ་ཡ་ཡིན། ནོར་བུ་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སུད་སི་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་པའི་མི་འབོར་རྒྱ་ཆེན་པོ་རེད། རྣམ་པ་ཚོ་ཕ་གིའི་གཟའ་མཇུག་སློབ་གྲྭ་ཡོད་རེད། དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་ད་ལྟ་རྣམ་པ་ཚོ་ཕ་གིའི་ས་གནས་ཀྱི་སློབ་ཕྲུག་ཚོས་ཀྱི་ཤེས་ཡོན་གྱི་འབྲེལ་བ་ཡོད་པའི་ཐོག་ནས་ནོར་བུ་ལགས་ཀྱིས་ད་རེས་འདི་ལ་དགོངས་ཚུལ་ག་རེ་ར་ཞིག་ཕུལ་བས། སྤྱིར་བཏང་ད་དེ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཨ་ནི་བོད་པའི་ད་ལྟ་ན་གཞོན་ཚོ་ལ་བོད་པའི་གི་ཁོར་ཡུག་ཏུ་ཡོང་མེད་པ་སོང་ཙང་དེ་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་ཚོ་ལ་དོ་སྣང་གནང་དགོས་དེ་གལ་ཆེན་པོ་འདུག་ཨ་ནི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། བོད་པའི་གི་ཅིག་གི་ལེགས་བྱང་རེད། དེ་ཚོ་མར་ད་ཅིག་གི་གཞོན་པ་ཚོ་ལ་མར་འདུག་སེ་ནས་སློབ་ཁྲིད་གནང་དགོས་ཡ་རེད། མར་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར། དེ་འདྲ་ཅིག་ས་གནས་ད་དེའི་བར་ནས་རང་ནས་འདུག་སེ་ནས་ཚོགས་ཆེན་དེ་ནང་ཡ་གནང་རོགས་གནང་ཟེར་བྱས་གསུང་གི་འདུག་དེ་བྱས་ཨ་ནི་ཁ་སང་དེ་ལ་ཞུ་དུས་ཀྱི་ད་ག་འདྲ་ང་ཚོ་དེ་ཚོགས་ཆུང་ནང་ལས་ས་གནས་ཀྱི་ད་ག་འདྲ་ཅིག་གི་དགོངས་ཚུལ་ག་རེ་གནང་བ་ཡིན་ན་ཡང་ཞུ་ཡ་བྱུང་སོང་། ཡང་ཡིག་ཐོག་ཕུལ་ཡིན། ངག་ཐོག་ཡང་ཞུས་ཡིན། དེ་བྱས་ཨ་ནི་དེ་རྗེས་ལ་སོ་སོ་བོད་སྐད་བཀའ་མོལ་ཞུ་དུས་ཀྱི་དེ་རང་གོ་ཞུས་ཡིན། བོད་ཡིག་སློབ་གྲྭ་ད་དེ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་དེ་གནང་ཡས་དེ་བོད་ཡིག་སློབ་གྲྭ་གཅིག་པོ་མ་རེད། ང་ཚོ་དེ་ཡང་སྡེ་ཚན་མང་པོ་ཡོད་རེད། གཞོན་སྐྱེས་དང་འབྲེལ་བ་ཡོད་པའི་སྡེ་ཚན་གཞན་པ་དེ་འདྲ་ཡོད་རེད་བ། ངས་དེ་ག་རེ་ཞུས་ཡོད་ཟེར་ན། གཅིག་གི་ཕྱི་རྒྱལ་ད་ལྟ་དེ་ན་ཡོད་པའི་ད་དེ་བོད་པའི་བོད་མི་གི་ད་དེ་སྤྱི་མཐུན་ཚོགས་པ་ཟེར་ནས་མི་འདུག་ད་ཚོགས་པ་ཟེར་ནས་མི་འདུག་ད་སྒྲིག་འཛུགས་ཟེར་ནས་མི་འདུག་དེ་ཚོ་ལ་དེ་ཚོའི་ནང་གི་ཕྱག་ལས་གནང་སྟངས་ཅིག་ཡོད་རེད་བ། དེ་གི་སྒྲོམ་གཞི་དེ་ཡག་པོ་ཅིག་དང་བརྟན་པོ་ཅིག་དང་ཁ་གསལ་པོ་ཅིག་བཟོ་དགོས་འདུག་ཞུས་ཡིན། སྒྲོམ་གཞི་དེའི་ཐོག་ནས་ཨ་ནི་ཅིག་བོད་ཡིག་སློབ་གྲྭ་དེ་ཚགས་ཚུད་ཡོང་གི་རེད། ཨ་ནི་ཅིག་ད་ཅིག་ཕ་ནི་པ་ཕྱག་ལས་གནང་ཡ་ད་འདྲ་མ་འདྲ་ཡོད་རེད་བ། དེ་ཚོ་ཆ་ཚང་བི་གའི་ཚགས་ཚུད་དང་སྲ་བརྟན་ཅིག་ཡུན་རིང་པོ་ཐུབ་པའི་དེ་འདྲས་ཅིག་ཕན་ཐོགས་ས་རེད་ཞུས་ཡིན། དེ་ག་ལ་དེ་འདྲས་ཀྱི་སྒྲོམ་གཞི་ཡག་པོ་ཡོད་པ་ཡིན་ན་ཨ་ནི་གཞོན་པ་ཚོ་ཡ་ཕན་ཐོགས་རེད་བ། ད་ད་ལྟ་དེ་ཕྱག་ལས་གནང་དུས་ཚོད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 ་ད་དེ་འདྲས་གནང་བ་ཡོད་ན་གཞོན་སྐྱེས་ཚོ་གིས་ཡ་ཕན་ཁག་པོ་འདུག་བ། དེ་འདྲས་ཀྱི་ཐོག་ནས་ས་གནས་ནས་དེ་འདྲས་ཅིག་གསུང་གི་འདུག་དེ་ག་ལ་སོ་སོས་དེ་ཡང་ནན་པོ་བྱས་ནས་ཡང་ཞུས་ཡིན། རྣམ་པ་ཚོའི་ངོས་ནས་དགོངས་ཚུལ་གཞན་པ་འདི་འདྲ་ག་རེ་ཕུལ་བས། རྣམ་པ་ཚོས། འདི་ང་ཁོ་རང་ནོར་བུ་ལགས་ཀྱིས་ད་ལྟ་དགོངས་ཚུལ་ཞིག་གནང་སོང་བ་འདི་སྒང་ལ་ཅིག་ཞུ་ཡ་ཡིན། སྤྱི་མཐུན་ཚོགས་པ་མང་པོ་ཅིག་ཚུགས་བསྡད་ཡོད་རེད། ད་ང་ཚོ་གི་བོད་གཞུང་གི་འགྲོ་སོང་བཅས་བཏང་མ་དགོས་ཐོག་ནས་བོད་པའི་གི་ད་ལྟེ་གནས་འདྲ་བོ་ཅིག་ད་ཨེམ་བྷ་སི་འདྲ་བོ་ཅིག་ནོར་ཐ་ཨ་མེ་རི་ཀ་ནས་ཨེམ་བྷ་སི་33་ཚུགས་བསྡད་ཡོད་རེད། ད་ལྷད་མེད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་དག་ལ་ཡོད་རེད་བ། མང་པོ་ཞིག་ལ་ཚགས་ཚུད་པོ་ཡོད། དེ་ནས་གཞན་དག་འདི་ནིའུ་ཡོག་ནིའུ་ཇར་སི་ཁོ་རང་ཚོ་གསུངས་སོང་། ཚགས་ཚུད་པོ་ཡོད། མང་པོ་ཞིག་ཡང་འཁྱར་རེ་འཁྱོར་རེ་འདུག་བསྡད་དེ་ཡོད་རེད། ད་འདི་གས་ལ་སྐྱོན་ཆེ་ཤོས་ཤིག་ག་རེ་ཡོད་ཟེར་ན། འདི་གས་ཀྱི་ཚུགས་པ་གང་ཞིག་ལ་ད་འདི་གས་འཛིན་སྐྱོང་མུ་མཐུད་ནས་ཡར་རྒྱས་འགྲོ་དགོས་ཀྱི་རེད་བ། ད་འདི་དེ་འགྲོ་ཡ་ལ་ཡང་འདི་ག་ཟེར་ན། ད་ལྟ་ཁོ་རང་གསུངས་པ་ནང་བཞིན་ཚང་མ་volunteer basis དང་བླངས་རང་གི། ད་དེ་བྱེད་དུས་ལོ་གཅིག་འཁྱོལ་སོང་ན་ད་ ད་འདིའི་རྗེས་ལ་སུ་ཡིན་མིན་ཧ་གོ་གི་མ་རེད། ཁོ་མུ་མཐུད་ནས་འགྲོ་ཡ་བྱེད་རེད་བ། ད་ཉེན་ཁ་ཅིག་ག་རེ་ཟེར་ན་ཚོགས་པ་དེ་ཁ་བསྒྱུར་ཡ་གི་ཉེན་ཁ་ཡོད་རེད་ར། ཕྱོགས་ལོགས་ཀ་ལ་ཁྲིད་བྱས་བྱས་ཙང་ད་དེ་ཚོགས་པ་འདི་གས་ཡར་གོང་ནས་གོང་དུ་འཕེལ་བ་དང་ལས་འགུལ་འདི་གས་ཡག་རུ་ཡོང་བ་དང་ད་མུ་མཐུད་ནས་ཡག་པོ་ཞིག་འགྲོ་ཡ་ལ་ད་ད་ལྟ་ང་ཚོ་གི་བོད་གཞུང་ལ་ང་ཚོ་ཁ་སང་ཁོ་རང་གིས་གསུངས་ཤག་ངས་ཚོགས་འདུ་ག་ལ་ཞུ་རྒྱུ་བྱུང་། བོད་གཞུང་ནས་འདི་གས་ཚོགས་པ་འདི་གས་ལ་དོ་སྣང་གནང་བྱས་ནས་བྱུང་ན་དེ་བ་ལ་མི་ཅིག་བཙུགས་བྱས་ནས་བོད་གཞུང་བཙུགས་བྱས་ནས་འདི་གས་ལ་ལྟ་རྟོག་བྱེད་ཡ་སྲིད་ཇུས་གཏན་འབེབས་བྱེད་ཡ་ར་འདི་གས་འདུག་བྱས་རྗེས་དོ་སྣང་ཏོག་ཙམ་གནང་བ་ཡིན་ན། གང་ཟེར་ན་འདི་གལ་ཆེན་པོ་མཐོང་གི་འདུག་ད་ནི་ཁྱེད་རང་གསུངས་སོང་ཨ། བརྒྱ་ཆ་50་50་གསུངས་སོང་ཨ། ཕྱི་རྒྱལ་དེ་ཁོ་རང་མུབ་མེན་ཊི་ཁོ་རང་འགྲོ་སྟངས་ཁོ་རང་ད་ག་རང་རེད་འདུག་ཨ། ར་ད་འདི་ལ་དོ་སྣང་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ར་ང་ཚོ་གི་ཁ་ཤས་ཀྱིས་གསུང་གི་འདུག་ཁ་ཤས་ཀྱིས་སེམས་སྐྱོ་པོའི་ངང་གསུང་གི་འདུག་བོད་པའི་སྤྱི་ཚོགས་དེ་འཐོར་འགྲོ་གི་གསུང་གི་འདུག་ད་དེ་གོ་བ་ལོགས་ཀ་རེད། ང་ཚོ་བོད་པའི་སྤྱི་ཚོགས་དེ་བརྗེ་པོ་ཐེབས་ཀྱི་འདུག་ང་ཨིན་ཇི་སྐད་ནང་མ་སོང་ན་ཨི་ཝོལ་བི་གནང་གི་འདུག་ཨི་ཝོལ་བི་ཆགས་ཀྱི་འདུག་ཨ། གོ་སྐབས་གལ་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་མཉམ་དུ། སྐྱོན་གལ་ཆེན་པོ་ཐོན་ཡོང་གི་རེད། ད་ང་ཚོ་གོ་སྐབས་དེ་ཟིན་ཐུབ་ན་ཧ་ལས་པའི་ཡག་པོ་ཆགས་ཀྱི་ང་ཚོ་ལ་འདི་འདུག་མ་འོངས་པ། འགྱུར་བ་འདི་ནང་ལོགས་ལ་ང་ཚོ་ལ་གོ་སྐབས་ག་རེ་འདུག་དཔེར་ན་བཤད་ན་ང་ཚོ་བཙན་བྱོལ་ནང་བསྡད་བྱས་ནས་ལོ་60་70་ཕྱིན་ཡོད་རེད་ཡང་། བོད་དོན་འདི་ང་ཚོ་ཕྱི་རྒྱལ་ལ་ཁྱབ་བསྒྲགས་བྱེད་ཡ་ཐབས་ཤེས་ཞེ་པོ་བྱེད་དགོས་རེད། ད་ང་ཚོ་ཕྱི་རྒྱལ་རང་ལ་ང་རང་ཚོ་གི་བོད་དོན་ཁྱབ་བསྒྲགས་བྱེད་མཁན་ཁོ་རང་ནོར་ཐ་མེ་རི་ཀ་ནང་33་ཙམ་ཡོད་རེད། ད་ཕྱི་རྒྱལ་ནང་ལ་ང་ཚོ་གི་སྔོན་མ་ཡིན་ན་ང་ཚོ་མགོ་ཚོས་ལ་ཞེ་པོ་རག་ལས་བསྡད་ཡོད་རེད། ད་ང་ཚོ་བོད་པ་རང་གི་དཔེར་ན་བཤད་ན་ཊོ་རོན་ཊོ་ནང་ལ་ང་ཚོ་བོད་པ་རང་གི་MP་བོད་པ་རང་གི་ཅིག་ཕ་གི་ནང་ཚུད་ཡོད་རེད་ར། ཕ་གིའི་གཞུང་ནང་ལ་བོད་པ་ཕྱི་རྒྱལ་གཞུང་ནང་ལ་ང་ཚོའི་གི་བོད་པ་ཞིག་སླེབས་སོང་ན་བོད་དོན་ཡ་གཞུང་ནང་ལ་འཁྱེར་ཡ་དང་ར། བོད་དོན་ཁྱབ་བསྒྲགས་བྱས་ཁྱབ་གདལ་བྱེད་ཡ་དང་འདི་གས་ག་ཚོད་ཕན་གི་རེད། སོ་སོའི་གི་ཆོས་དང་རིག་གཞུང་ལ་ཕན་ཐོགས་བྱེད་ཡ་གི་དཔལ་འབྱོར་རྒྱབ་རྟེན་ཡིན་ནའི་ནུས་པ་གཞན་དག་གི་རྒྱབ་སྐྱོར་གཞུང་ངོས་ནས་རྒྱབ་སྐྱོར་བྱེད་ཡ་གི་ནུས་པ་ག་ཚོད་སླེབས་སོང་། ནུས་པ་འདི་གས་མང་པོ་ཞེ་པོ་ཅིག་ད་འདི་གས་བེད་སྤྱོད་བཏང་ཐུབ་ན་ང་ཚོ་ནུས་པ་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ང་ཚོ་ཟིན་ཐུབ་མ་ཐུབ་འདི་ད་ང་ཚོ་གི་ད་ལྟ་ལོ་10་ནང་རག་ལས་ཀྱི་རེད། ད་ལྟ་དཔེར་ན་ང་ཚོ་བསྡད་སའི་ཆ་བཞག་ན། གཞོན་པ་ད་ལྟ་ཅིག་ད་མཐོ་རིམ་སློབ་གྲྭ་ནང་ཕེབས་བསྡད་མཁན་མང་པོ་ཡོད་རེད། ད་ནང་བཞིན་ཕྱག་ལས་གནང་བསྡད་མཁན་གཞུང་ཞབས་ནང་ལ་མང་པོ་ཡོད་རེད། དེ་སོང་དུས་ད་ལྟ་འདིར་དགོངས་ཚུལ་ཕེབས་པ་ནང་བཞིན་རིམ་པས་ཀྱིས་ང་ཚོས་ཅིག་དམིགས་ཡུལ་གཅིག་ཆེད་དུ་ད་འགྲོ་གི་ཡོད་མ་རེད་དེ། ཤུགས་ཀྱིས་གང་ལྟར་ཅིག་གིས་གཅིག་གིས་གཉིས་ལ་ནུས་པ་བཏོན་ཡ་ཏན་ཏན་གོ་སྐབས་ཅིག་རག་གི་རེད་ཟེར། དེ་རེ་བ་ཆེན་པོ་འདུག་བ། དེ་སོང་དུས་ད་དཔེར་ན་ང་ཚོའི་བོད་པ་མང་ཤོས་སིད་ནི་འདྲ་པོ་ཅིག་ན་ད་ད་ལྟ་དཔེ་མཐོ་རིམ་སློབ་གྲྭ་ནང་འགྲོ་བསྡད་མཁན་ད་མིན་ནས་སློབ་གྲྭ་ཐོན་ཡོང་མཁན་མང་པོ་འདུག་བ། དེ་སོང་དུས་མ་འོངས་པ་ཅིག་ད་ད་ལྟ་ཕ་མས་ཀྱིས་ཅིག་སློབ་སྦྱོང་རང་གི་ཆེད་དུ་ཤུགས་རྒྱབ་བཅུག་པ་ཡིན་ན། སློབ་སྦྱོང་མུ་མཐུད་ནས་གནང་བཅུག་པ་ཡིན་ན། ཅིག་ད་ད་ལྟ་གསུངས་པ་ནང་བཞིན་རེད། ཅིག་ད་དཔེ་འགྱུར་བ་ཅིག་ད་འགྲོ་གི་རེད་དེ། ཡིན་ནའི་བཟང་ཕྱོགས་འགྱུར་བ་སླེབས་ཀྱི་རེད་ལ། དེ་གཉིས་ནས་ཅིག་ང་རང་ཚོ་བོད་དོན་ཐོག་ལ་ཡ་ཅིག་ད་སྤྱི་པའི་ལས་ཀའི་ཐོག་ལ་ཤུགས་རྒྱག་མཁན་མང་དུ་ཏན་ཏན་དེ་ཅིག་ནུས་པ་ཐོན་པ་བྱེད་ཐུབ་མཁན་ཏན་ཏན་ཆགས་ཀྱི་རེད་བསམ་ཚེ་རེ་བ་ཡོད་རེད། ཕལ་ཆེར་ཆགས་ཀྱི་རེད་བསམ་གི། ད་ལྟའི་གནས་སྐབས་ལ་ཨ་ནི་ཅིག་ཨ་རིའི་ནང་ལོགས་ཀྱི་ད་ང་ཚོ་ནིའུ་ཡོག་གི་གནས་སྟངས་འདྲ་བོ་ཞུས་པ་ཡིན་ན། སྤུ་གུ་ལོ་ད་གང་ལྟར་5་6་ནས་བྱས་ནས་16་17་ཙམ་བར་དུ་ང་ཚོའི་གི་ད་གང་ལྟར་བོད་ཡིག་སློབ་གྲྭ་དང་དེ་འདྲ་བྱས་ནས་སྤྱི་ཚོགས་ནང་ལ་ཕ་མ་ཚོས་ཁྲིད་ནས་ཡག་ཐག་ཆོད་ཡོད་རེད། ཨ་ནི་གང་ལྟར་དུས་བར་དུ་གི་དུས་ཚོད་ཅིག་ད་སློབ་གྲྭ་མཐོ་རིམ་སློབ་གྲྭ་དང་དེ་འདྲའི་གི་འགྲིམ་པའི་སྐབས་སུ་ཨ་ནི་ཁོ་སྤུ་གུ་ཁོ་རང་ཚོས་ཁོ་རང་ད་ཅིག་གོ་སྐབས་དང་དེ་འདྲའི་བསྟུན་ནས་ས་གནས་ག་བ་ག་སར་ཕེབས་འགྲོ་དུས་བར་དུ་ཅིག་ལ་འདིའི་བར་སྤྱི་ཚོགས་ནང་ལ་ཚུར་ཡོང་ཡ་ལ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་མཐོང་བསྡད་འདུག་འདི་འདྲའི་ཅིག་གི་གནས་སྟངས་ཐོག་ལ་ད་ད་ལྟ་ང་ཚོའི་གི་སྐབས་ཐོག་ད་གང་ལྟར་བོད་སྤྱི་མཐུན་ཚོགས་པའི་འགན་འཁྱེར་བའི་སྐབས་སུ་གཞོན་སྐྱེས་ཚོ་ལ་ག་ཚོད་བསྙབ་ཐུབ་ཐུབ་ཀྱི་དེ་འདྲ་ཅིག་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་ང་རང་ཚོའི་དེ་5་དང་50་ལས་འཆར་ནང་ལོགས་ལ་དགོངས་ཚུལ་འདི་འདྲ་ཕེབས་ཡོད། གང་ལྟར་གཞོན་སྐྱེས་ཚོས་ཀྱི་སོ་སོའི་ཆོས་དང་རིག་གཞུང་གི་ཆེད་དུ་ད་གང་ལྟར་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ། ཆབ་སྲིད་འདི་ང་ཚོས་ཀྱི་ད་ཅིག་རྩ་དོན་ཅིག་ཆགས་བསྡད་དུས་ཙམ་པ་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་དགོས་འདུག་གཞོན་སྐྱེས་ཚོར། དེ་མ་ཚད་ཀྱི་མང་གཙོའི་གི་ད་གང་ལྟར་བོད་པའི་གི་སྒྲོམ་གཞི་བོད་པའི་གི་རྒྱལ་ཞེན་གྱི་དེ་ཚོའི་ཐོག་ལ་གོ་རྟོགས་སྤེལ་དེ་གལ་ཆེན་པོ་ཞིག་རེད་ཞུ་ལ། འདི་ལས་ཀྱི་དགོངས་ཚུལ་མང་པོ་ཐོན་ཡོད་རེད། དེ་ཚོའི་ཐོག་ལ་དེ་ཞུས་པ་ཡིན། ང་ཚོ་ས་གནས་ཀྱི་འདི་ཡིན་དུས་ད་གང་ལྟར་ང་ཚོས་ད་ལྟའི་གནས་སྐབས་ལ་གཅིག་དེབ་གཅིག་ལ་ཉི་མ་གཅིག་ལ་མ་ཡོང་པ་ཡིན་ནའི་གཞོན་སྐྱེས་ཚོ་སྤྱི་ཚོགས་ནང་ལ་ཚུར་ག་ཚོད་རུག་རུག་བཟོ་ཐུབ་ཡ་ཅིག་ད་ལྟ་འདི་འདྲ་ཅིག་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། ད་ལྟ་ཆབ་སྲིད་དང་འབྲེལ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཐའེ་ཝན་གྱི་གནས་སྟངས་འདི་ཡིན་པ་ཡིན་ན་ཡང་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་མ་འདྲ་ཞིག་ཆགས་བསྡད་ཡོད་ར། དཔེར་ན་ཕ་གིར་ཡོད་བཞིན་པའི་གི་ད་དོན་གཅོད་ལས་ཁུངས་ཀྱི་མི་ད་ང་ཚོ་མིང་བྱང་དེ་ཡིན་པ་ཡིན་ནའི་ཡང་ཅིག་ཆབ་སྲིད་ཀྱི་དགོས་དབང་ཐོག་ནས་མ་འདྲ་ཅིག་བལྟ་དགོས་ཡ་དང་དེ་འདྲའི་གནས་སྟངས་མང་པོ་ཞིག་བྱུང་བསྡད་ཡོད་རེད། ཅིག་ཐའེ་ཝན་གྱི་ཆབ་སྲིད་གནས་སྟངས་འདི་ཐོག་ནས་ང་ཚོ་བོད་ཀྱི་ད་ང་རང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་འདི་ལ་ཡང་ཅིག་འབྲེལ་བ་འདྲ་བོ་ཅིག་ག་འདྲས་ཆགས་བསྡད་ཀྱི་འདུག་ད་ཐའེ་ཝན་གྱི་ཐའེ་ཝན་ནང་ད་ཆབ་སྲིད་ཐོག་བཀའ་མོལ་གནང་བ་ཡིན། ད་ང་ཚོའི་གི་ག་ལབ་ལམ་འདི་དབུ་མའི་ལམ་བྱས། ད་དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་ཁོང་གིས་འདུག་ག་ལབ་རེད། འདི་ལམ་སྟོན་སྟོན་པ་བྱས། ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱིས་ད་བརྒྱ་ཆ་69་70་མན་ཅིག་མོས་མཐུན་ཡོད་པའི་ལམ་འདི་ཆགས་བསྡད་ཡོད་རེད་བ། ད་ང་ཚོ་ང་ད་ཕ་གི་མཐའ་དོན་བོད་རིགས་ཚོགས་པའི་གི་ད་འགན་འཛིན་ཅིག་ཡིན་ཙང་རང་ཡང་ད་ངེད་ཀྱི་ཡང་ག་ལབ་རེད། ལས་ཀ་བྱེད་སྟངས་དང་ཚང་མ་དེ་གཞུང་དང་མཐུན་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མཐུན་པ་ཅིག་བྱེད་དགོས་རེད། ད་འདི་ཐེ་ཝན་གྱི་གནས་སྟངས་ག་ལབ་ན། ཐེ་ཝན་གྱི་ཐེ་ཝན་ལ་ང་ཚོ་ད་ག་ལབ་དགོས་རེད། བོད་ཀྱི་རྩ་དོན་ཐོག་ལ་གཞུང་འབྲེལ་མིན་པའི་ཚོགས་པའི་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་གི་ཡོད་རེད། ད་གཞུང་འབྲེལ་མིན་པའི་ཚོགས་པའི་རྒྱབ་འདི་ཡང་གནད་འགག་དཔེ་ཡོད། ད་ག་ཡིན་ན། ད་ཐེ་ཝན་གྱི་གནས་སྟངས་ག་ལབ་ན། ཐེ་ཝན་གྱི་ཡང་ད་འདི་ཁོ་རང་གི་སྔོན་གསུངས་པ་ནང་བཞིན། དོན་གཅོད་ལས་ཁུངས་འདི་མི་འདས་ཕྱི་རྒྱལ་ལུང་པ་གཞན་པ་ཡོད་པའི་དོན་གཅོད་ལས་ཁུངས་ཀྱི་ལས་ཁུངས་དང་ཁོ་ཚོའི་གི་དབང་ཆ་དང་ཐོབ་ཐང་དང་ཆབ་སྲིད་ཀྱི་འཛིན་སྐྱོང་ཡོད་ར། འདི་དབང་ཆ་གཅིག་པ་ཡོད་མ་རེད། ཁ་ཅིག་ཐེ་ཝན་འདི་ཨ་ན་མི་འདས་ཆབ་སྲིད་ཀྱི་གནས་སྟངས་ཐོག་ཆ་བཞག་ན་རྒྱ་དང་འབྲེལ་བ་ལམ་སང་ཡོད་པ་གཅིག་བྱས། རྒྱའི་ཤུགས་རྐྱེན་འདི་ཤུགས་ཆེ་ཤོས་ཅིག་ཡོད་རེད། ད་རྒྱའི་གི་ད་ག་ལབ་ན་ཐེ་ཝན་འདི་རྒྱའི་ཁོངས་གཏོགས་ཡིན་ཤེས་འོ་ར། ད་ཧོང་ཀོང་ད་རེད་རེད་ར། ཐེ་ཝན་འདི་ད་རྒྱའི་ཁོངས་གཏོགས་ཡིན་ཤེས། ཐེ་ཝན་གྱི་ལབ་པ་རེད། ང་རྒྱའི་ཁོངས་གཏོགས་མེད། སོ་སོའི་དམངས་གཙོའི་ལུང་པ་ཅིག་ཡིན། ད་ལུང་པ་འདི་ཡང་ག་ལབ་རེད། འཛམ་གླིང་གྲོས་ཚོགས་ནང་ཁས་ལེན་དགོས་མ་རེད། ད་འདི་ལ་ཁོ་སོ་སོ་གི་ད་མི་འདས་སོ་སོ་གི་རང་དབང་ལུང་པའི་གི་ངོ་བོ་དེ་བསྟན་ཡ་ཆེད་དུ་ཁོས་ཐབས་ཤེས་བྱེད་དགོས་ར། ད་ཁོས་ཐབས་ཤེས་ག་ལབ་ན། ཁོ་ཚོ་གི་གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་གི་ལངས་ཕྱོགས་འདི་རང་བཙན་རེད། ཐེ་ཝན་རང་བཙན་གཙང་མ་ཡིན་ན་ཁོ་ཚོས་འདི་བཤད་ཡ། ད་འདི་ལ་ང་ཚོ་བོད་ཀྱི་ཡང་ད་ང་ཚོའི་ལས་འགུལ་ཚང་མ་ལ་གཞུང་འབྲེལ་མིན་པའི་ཚོགས་པ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་གི་ཡོད་རེད། ད་ང་ཚོའི་གཞུང་འབྲེལ་མིན་པའི་ཚོགས་པ་གིས་ང་ཚོ་གི་བོད་ཀྱི་ལས་འགུལ་ལ་རྒྱབ་སྐྱོར་བྱེད་པའི་སྐབས་སུ། ད་ཨ་ད་འདི་ཐེ་ཝན་ནང་དུ་མི་འདས་གསར་འགྱུར་ག་རེ་བྱུང་ནས་གསོལ་བ་མང་པོ་ཞུ་གི་ཡོད་རེད། ད་ཨ་ད་འོ་དེ་ཚང་ཆ་བཞག་ན་གསར་འགྱུར་ཁག་75%རྒྱ་ནག་རང་གི་འདིར་འདུག་ལག་པ་ནས་ད་ཁོ་ཚོ་གི་འདི་སྦྱིན་བདག་སྦྱིན་བདག་དེ་ཡིན་ཙང་མི་འདས་ཐེ་ཝན་ནང་གསར་འགྱུར་ག་རེ་བྱུང་ནས་ཁ་ཐུག་ཁོ་རང་མི་འདས་རྒྱ་ནག་སྐམ་ཕྱོགས་ཕེ་ཁོ་ཚོ་གི་གསར་འགྱུར་ཐོག་ལ་ལམ་སང་མ་འགྲོ། ད་འདི་ག་ཆོག་ཁོ་ཚོ་གཞུང་ལ་ཁེ་ཕན་ག་ལབ་ན། ཐེ་ཝན་གྱི་འདི་ག་ལབ་དགོས་རེད། ལངས་ཕྱོགས་འདི་རང་བཙན་བྱས། གཞུང་འབྲེལ་མིན་པའི་ཚོགས་པ་གི་ཁོ་ཚོ་གི་འབོད་སྒྲ་དང་ཚང་མ་འདི་རང་བཙན་བྱས། ད་བོད་པ་འདི་ཁོ་ཚོ་མཉམ་དུ་བླུགས་ན་མི་འདས་ཐེ་ཝན་ལ་ཁེ་ཕན་དཔེ་ཡོད་རེད། ག་ཅི་ན་ཁོ་ཚོ་གི་ལངས་ཕྱོགས་འདི་རང་བཙན་བྱས། བོད་པ་མཉམ་དུ་རང་བཙན་ལ་བཙུགས་ན་མི་འདས་ད་གཉིས་ཀྱི་ཤུགས་རྐྱེན་ཤུགས་གཉིས་ཐེབས་དགོས་རོ། ད་འདི་ང་ཚོར་གནོད་ག་ལབ་ན་མི་འདས་རྒྱ་གཞུང་གི་རྟག་པར་ཤེས་པ་ར། ང་ཚོ་ཁ་ནས་དབུ་མའི་ལམ་བྱས་བྱས་དགོས་ཡས་དེ་ང་ཚོ་རང་བཙན་དགོས་དོན་ཁོ་ཚོ་གི་འདི་ག་ལབ་དགོས་རེད། སེམས་རྒྱུད་དེ་མི་མང་ལ་བརྟེན་བྱས། རྒྱ་མི་མང་དེ་ཐེ་ཝན་ནང་ལ་ད་ཡུལ་སྐོར་སྤྲོ་འཆམ་ཤུགས་ཆེན་པོ་ཞུ་ཆོག་མང་ཆེ་གི་བསམ་བློ་ལ་བོད་པ་འདི་ཁ་བྲལ་རེད། རང་བཙན་དགོས་རེད། ཁོ་ཚོ་སྐད་ཆ་བཤད་དགོས་ཡོང་མ་བྱེད། ད་ག་ལབ་དགོས་རེད། གྲོས་བྱས་ཏེ་སྐད་ཆ་ཕར་ཡོང་། བོད་པ་ཡིན་ལབ་ལམ་སང་ཁོ་ཚོ་འདིར་ད་ཁ་བྲལ་རེད་ལབ་འདི། 你们是那个分裂组，你们是独立之心 འདུག་སྐད་བཤད་ད་མི་འདི་དོན་ལ་ལྟ་ན་ང་ཚོ་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་གི་འདི་ང་རང་གི་ཚོར་བ་ཞུ་ལས། ཨ་ནི་ང་ཐེ་ཝན་ལ་ད་དེ་ད་ལོ་15ཆགས་སོང་ར། དངོས་གནས་གཞུང་འབྲེལ་མིན་ཚོགས་པ་ལ་ད་ད་རིང་ཐེ་ཝན་ནང་དེ་རིགས་གནོད་ཞིག་སྐྱེལ་གི་འདུག་གསུང་གི་འདུག་འདི་ལ་ད་ང་ཚོས་ཀྱི་ཐབས་ལམ་འདྲ་ཞིག་ག་རེ་ཡོད་རེད། ཨིན་ཇི་ནས་སོ་ལུ་ཤན་ཅིག་ཏག་ཏག་ད་ང་ཚོ་གལ་ཆེ་ཤོས་ག་རེ་ན་ད་ང་ཚོ་གི་ཐེ་ཝན་གྱི་མི་མང་མང་ཆེ་ད་ང་ཚོ་ཕ་གིར་ལས་འགུལ་ཤུགས་ཆེ་ཤོས་དེ་གསུམ་བཅུའི་དུས་དྲན་རེད། གསུམ་བཅུའི་དུས་དྲན་ང་ད་ང་ཚོ་གཞུང་འབྲེལ་མིན་ཚོགས་པ་མཉམ་དུ་འདུག་ལས་འགུལ་སྤེལ་གི་ཡོད་ར། གཞུང་འབྲེལ་མིན་ཚོགས་པ་ལ་དངོས་གནས་རྗེས་སུ་ཡི་རང་བཀའ་དྲིན་ཆེ་ལ་དངོས་གནས་ཨ་འདྲ་བོ་རོགས་པ་བྱེད། ཁོ་རང་ཚོ་གསལ་པོ་ཞུ་གི་ཡོད་རེད། ཁོ་རང་ཚོའི་ལངས་ཕྱོགས་དེ་རང་བཙན་ཡིན། བོད་པའི་ལངས་ཕྱོགས་ག་ནི་སོ་སོའི་འདོད་པ་རེད་ཟེར་ན། ད་ང་ཚོ་འདི་ནས་སོ་སོའི་འདོད་པ་གཞུང་འབྲེལ་མིན་ཚོགས་པའི་རོགས་པ་མ་ལེན་ན་ང་ཚོ་ཡང་འདི་སོ་སོའི་ལས་འགུལ་འདི་ངོ་བོ་ཐོན་གྱི་ཡོད་མ་རེད། དེ་རོགས་པ་ལེན་ན་མིན་ན་ང་ཚོའི་གི་ལས་འགུལ་འདི་རང་བཙན་གྱི་ངོ་བོ་ཆགས་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཞུ་ཞིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་སྐུ་ཚབ་ཡིན་ན་རེད། འདི་ཐོག་གསལ་བཤད་གནང་མཁན་ཡིན་ན་ཐེ་ཝན་ཕར་བཏང་བྱས་ཁོང་ཚོ་མི་འདི་ཐེ་ཝན་མི་མང་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་ཡིན་མིན། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་མིན་འདི་ཅིག་གསལ་བསྒྲགས་བྱེད་ཐུབ་ན། ཁ་ན་འདི་དོན་གཅོད་ལས་ཁུངས་བྱེད་ཐུབ་ཀྱི་མ་རེད་འདི། འདི་གནད་འགག་ད་འདི་སླེབས་ད། དོན་གཅོད་སྔོན་ཆད་དོན་གཅོད་ལས་ཁུངས་བྱེད་དགོས་ཡ་ར། དོན་གཅོད་ལས་ཁུངས་བྱེད་ཐུབ་ཀྱི་མ་རེད། ཁ་ན་དོན་གཅོད་ལས་ཁུངས་ལ་ཆབ་སྲིད་ཀྱི་དབང་ཆ་ཡོད་མ་རེད། ཁ་ན་འདི་གཉིས་ནས་ཐའེ་ཝན་གྱི་ཁོང་ཚོ་གི་ཆོས་ཀྱི་ཐོག་ནས་ཆ་ནང་པའི་ཆོས་ནས་ཆ་ཆོས་སྲིད་ཟུང་འབྲེལ་མེད་ལབ་པ་ར། དོན་གཅོད་ལས་ཁུངས་མིང་སྐོར་འདི་རེད། Dalai Lama Religious Foundation། 达赖喇嘛宗教基金会 ལ་མིང་སྐོར་འདི་རང་རེད། དེ་ལ་ཆབ་སྲིད་ཐོག་ལས་ཀ་བྱེད་ཆོག་གི་མ་རེད། ད་ཆབ་སྲིད་ཐོག་ལ་མི་འདྲ་ད་ལྟའི་བོད་རིགས་ཚོགས་པའི་གི་ད་བྱེད་སྒོ་ད་ལམ་སྟོན་བྱེད་མཁན་ད་ལས་ཁུངས་བྱས་ཡིན་རོ། ད་བྱས་ཚང་མ་ད་ལྟའི་བོད་རིགས་ཚོགས་པའི་མིང་ཐོག་ད་ལྟའི་བོད་རིགས་ཚོགས་པའི་མིང་ད་ལྟའི་བོད་རིགས་ཚོགས་པ་དེ་ཐའེ་ཝན་གཞུང་ལ་དེ་དེབ་སྐྱེལ་ཡོད་རོ། དེ་ད་ལྟའི་བོད་རིགས་ཚོགས་པའི་བྱེད་སྒོ་ད་དེ་ད་ཡིན་ན་ང་ཚོ་གི་ཤུགས་ཐེབས་ཀྱི་ཡོད་མ་རེད། དེ་ཁ་ཅིག་གཞུང་འབྲེལ་མིན་ཚོགས་པ་གི་ནུས་པ་དེ་ཤུགས་ཆེ་དྲགས་ནས། ད་འདི་བྱས་མིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲའི་ག་ལ་བར་སྐུ་ཚབ་ནས་ཕར་བཏང་བྱས་ཁོང་ཚོ་ལ་ཐའེ་ཝན་མི་ད་ཟབ་སྦྱོང་མ་རེད། དེ་འདྲའི་ལེག་ཅར་འདྲ་བོ་དེ་སྤྲད་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ད་ཡིན་གལ་སྲིད་ཐའེ་ཝན་ནང་ལོགས་ལ་རྒྱ་རིགས་འབྲེལ་མཐུད་པ་ཅིག་བསྐོ་བཞག་བྱུང་པ་ཡིན་ན་འདི་གི་ཕན་ག་ཚོད་ཐོགས་ཀྱི་རེད། ད་འདི་རེད། འདི་བཀའ་མོལ་དཔེ་ཡག་པོ་འདི་སྔོན་མ་ང་ད་ག་རེ་ཟླ་ཉིན་ལོ་དེ་ལ་ང་ཚོ་ལོ་རྟག་པར་རྒྱ་བོད་འབྲེལ་མོལ་གྱི་ཚོགས་འདུ་དེ་ཡོད་རེད། ད་དུས་དེ་ང་ཚོ་སླེབས་པའི་སྐབས་སུ་ང་ཚོའི་གི་ཚོགས་བཅར་བ་གཅིག་གིས་ཐའེ་ཝན་གྱི་འདི་ག་ལ་བ་རེད་སྐད་ཆ་དེ་ཡང་བཏོན་སོང་། ད་དུས་ག་ལ་དཔལ་ལྡན་སྲིད་སྐྱོང་གི་གསུང་ཡག་ལ། ཐའེ་ཝན་ནང་དུ་སྐུ་ངོ་དོན་གཅོད་ཡོད་རེད། ནི་དྲུང་ཆེ་ཡོད་རེད་གསུངས། ད་ཏག་ཏག་རེད། དངོས་གནས་བཤད་ན་མི་འདས། སྐུ་ངོ་དོན་གཅོད་ཡོད་རེད། དྲུང་ཆེ་ཡོད། ད་ས་ཆ་ལུང་པ་གཞན་པ་ལ་ཡིན་ན་འདི་གི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ད་ངས་ཁ་སང་བསམ་འཆར་བསྐྱར་བཏོན་ག་ལ། བཀའ་ཤག་ངོས་ནས་བོད་མི་སྒྲིག་འཛུགས་ངོས་ནས་འདི་མི་འདས་ཐའེ་ཝན་གྱི་དངོས་ཡོད་གནས་ཚུལ་ག་རེ་འདུག་འདི་ཐོག་ལ་དང་པོ་བརྟག་དཔྱད་བྱེད་དགོས་འདུག་ཟེར་ཡོང་རེད། དཔལ་ལྡན་སྲིད་སྐྱོང་གི་གསུང་རེད་མི་འདས་དོན་གཅོད་ཀྱི་ལས་ཀ་བྱེད་ཐུབ་ཀྱི་རེད། དྲུང་ཆེ་བྱེད་ཐུབ་ཀྱི་རེད་འདུག་ལྟ་ན་ད་བྱེད་ཐུབ་ཀྱི་ཡོད་འདུག་བ། ད་དངོས་ཡོད་གནས་ཚུལ་ལ་དོན་གཅོད་སྲིད་ཆབ་སྲིད་ཐོག་ལ་དོན་གཅོད་ལས་ཁུངས་ཆབ་སྲིད་ཐོག་ལག་པ་འཆང་ཆོག་གི་མ་རེད། ད་ལག་པ་འཆང་ན་ཡང་མི་འདས་རྗེས་ལ་ཐའེ་ཝན་ནང་དུ་གཞུང་འབྲེལ་མིན་ཚོགས་པ་ཡིས་དེ་སྣང་བ་མ་འགྲོ་ནས་འདི་ཐོག་ལ་ཀེས་ཕྱིན་ན་ལས་ཁུངས་མ་སང་ཉིན་མ་མེད་པ་བཟོས་ན། དེ་ང་ཚོ་ཐུགས་ཁུར་ཆེན་པོ་ཞིག་བཞེས་དགོས་རོགས། རྒྱ་རིགས་འབྲེལ་མཐུད་པ་ཅིག་དངོས་གནས་དགོས་རེད་དགོས་རེད། དེ་མིན་ད་དོན་གཅོད་ལས་ཁུངས་བྱེད་ཐུབ་ཡོད་མ་རེད། ད་འདི་ཡང་ད་འདི་ཡང་སྐབས་འདི་Voice of Tibet གི་འདི་ག་ལ་འབྲེལ་ལམ་བརྒྱུད་ནས་དངོས་གནས་གོ་སྐབས་ཡག་པོ་ཞིག་འདུག་བསམ་སོང་། ད་སྤྱིར་བཏང་ནས་ཆབ་སྲིད་ཐོག་ལ་ད་ལྟ་ང་ཚོ་བོད་པ་གཞིས་སྤོས་གནང་དུས་ཙམ་པ་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གླེང་མོལ་བྱེད་དུས་མི་མང་ཁ་ཅིག་གིས་འདི་གསུངས་བསྡད་ཀྱི་ཡོད་ར། བོད་པ་དེ་གས་གཞིས་སྤོས་མང་པོ་ཞིག་གནང་པ་ཡིན་ན་ང་རང་ཚོ་ཆབ་སྲིད་ཀྱི་གནས་བབ་ཁོ་རང་ལ་གནོད་ཀྱི་རེད་ཟེར། དཔེར་ན་ད་ང་ཚོའི་ཆབ་སྲིད་ཀྱི་གཞི་ཐོག་མར་ཆགས་ས་དེ་རྒྱ་གར་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། དེ་གི་དེ་ལ་དངོས་གྲུབ་ལགས་ངོས་ལེན་ག་ཚོད་གནང་གི་ཡོད། ད་ཡིན་ན་འདི་རེད། ད་དཔེར་ན་ངས་ད་ལྟ་ད་གིན་གོང་དུ་དེ་ནས་གསུངས་པ་ནང་བཞིན་གྱི་ད་དཔེར་ན་ཕྱི་རྒྱལ་ཁག་ལ་ད་བོད་པ་མང་དུ་འགྲོ་གི་ཡོད་རེད་བ། ད་ཅིག་བཏང་བ་གས་མ་རང་བཞིན་གྱི་ད་བཀག་མ་ཐུབ་ར་ཅིག་རེད་བ་ད། ད་ཡིན་ནའི་ད་ལྟ་ཞིག་ལ་སྐུ་ཚབ་དོན་གཅོད་ལས་ཁུངས་དེ་ཚོ་ལ་ལས་བྱེད་པ་གཉིས་གསུམ་དེ་འདྲ་རེད་བ། བྱས་ཙང་ད་ས་གནས་རྒྱ་ཆེ་ས་དེ་ཚོ་ལ་སྙོབ་མ་ཐུབ་པ་རིགས་འདི་ལ་དཔེ་སྐུ་ཚབ་དོན་གཅོད་བོད་པ་རང་གི་འབྲེལ་མཐུད་བྱེད་མཁན་མི་ཟུར་དུ་བཙུགས་ནས། ད་ལྟ་ནས་ད་ལྟ་དྲི་བ་འདི་སླེབས་མ་སླེབས་གོང་ནས་ཆུ་མ་ཡོང་གོང་ནས་རག་ཟེར་བ། སང་ཉིན་རྙོག་དྲ་ཆེན་པོ་ཞིག་བཏང་སྒྲིག་འཛུགས་མ་ཐུབ་ན་ཨ་ནི་རི་ལ་དགོས་ཐག་པ་མི་འདུག་ཟེར་ཆགས་ཀྱི་རེད་བ། ད་ལྟ་ནས་ད་དོན་གཅོད་ལས་ཁུངས་དེ་ཚོ་ལ་ཡང་བོད་པ་རང་ལ་ད་ཅིག་གཞིས་འགོ་འདྲ་པོ་དེ་འདྲ་བཙུགས་བྱས་ནས་བྱུང་བ་ཡིན་ན་ང་ཚོའི་འབྲེལ་བ་དེ་གང་ལྟར་རྩ་བ་འབྲེལ་བ་དེ་རེད་བ། ད་འབྲེལ་བ་དེ་མ་ཆད་པ་ཉར་དགོས། ཨ་ནི་བོད་རིགས་མཐུན་ཚོགས་མཉམ་དུ་འབྲེལ་བ་ཉར་དགོས། བོད་རིགས་མཐུན་ཚོགས་ཀྱི་ཨ་ནི་ཅིག་དོན་གཅོད་ལས་ཁུངས་ཀྱི་འབྲེལ་ཡོད་དེ་ལ་འབྲེལ་བ་ཉར་དགོས། དེ་ཚོ་ལ་ཨ་ནི་ཅིག་ཁོང་ཚོའི་གི་ད་བོད་རིགས་མཐུན་ཚོགས་ཚང་མ་ང་ཚོ་སོ་སོ་སོའི་གུང་སེང་ལ་བཏབ་ཡོང་དུས་ཅིག་མཛད་སྒོ་རེད། ཅིག་དུས་ཆེན་རེད། མ་འདྲ་མ་འདྲ་ཡོང་གི་རེད་བ། དེ་ཚོ་ལ་ཡ་ཅིག་དོན་གཅོད་ལས་ཁུངས་སྐུ་ཚབ་དེ་ག་གང་མང་མང་མཉམ་ཞུགས་གནང་ཐུབ་ཡས་དེ་ཚོ་ཁྱད་པར་ཞེ་པོ་འགྲོ། ང་ཚོ་སྔོན་མ་དོན་གཅོད་ལས་ཁུངས་དེ་རེད་བ། དེ་ཚོ་དེ་ཤུགས་མ་ཐུབ་གི་ང་ཚོ་དཔེ་དེ་གྲོགས་འདྲིས་ཆགས་ཡས་ཅིག་རེད་བ། འབྲེལ་བ་ཆགས་དུས་ཁོང་ཚོའི་གནས་ཚུལ་ག་རེ་ཡོད་པ་དོན་གཅོད་ལས་ཁུངས་ལ་ཕུལ་ཡས་དེ་ཚོ་ང་ཚོ་མི་སོ་སོ་གི་ཕྱག་ལས་གནང་ཡས་ཅིག་རེད་བ། གཞན་མ་གཏོགས་ད་ས་གནས་ཁག་ཅིག་དཔེར་ན་ང་ཚོ་ཕ་ནས་བར་ན་སིད་ནི་མེལ་བོན་ཟེར་ཚོ་ས་གནས་ཆེན་པོ་རེད་བ། ད་དེ་ཚོའི་ནང་ལ་ཡ་ཅིག་དཀའ་ངལ་ཆགས་པ་ཡིན་ན་ཉི་མ་གཅིག་ཡང་སང་དུ་དུས་སང་ཁག་པོ་ཆགས་ཀྱི་འདུག་བ། དང་པོ་རང་ནས་ང་ཚོ་གཟབ་གཟབ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་མི་སོ་སོ་ལ་ཡ་ད་ལྟ་དཔེར་ན་ང་ཚོ་ཚང་མ་ལབ་ཡོད་རེད་བ། ད་བོད་མི་རྩམ་ཟན་ཟེར་ཞིག་ལབ་ཡོད་རེད་བ། ད་རྩམ་པའི་གི་གཡའ་དེ་ཡལ་འགྲོ་འདུག་ན་ནི་དེ་འདྲ་ཡོད་སྲིད་ཀྱི་རེད་མ་གཏོགས་གཞན་ད་དུང་ད་ལྟ་ཁོང་གསུངས་པ་ནང་བཞིན་གྱི་རྒྱ་ཆེར་ཕྱིན་མི་ནུ་གུས་པ་ཡག་པོ་བྱས་པ་ན་གུས་པ་བཟང་དུ་འགྲོ་བ་རེད། ད་ཡིན་ན་ང་ཚོས་སོ་སོའི་ནང་ཨ་མ་མ་བྱས་པ་ནང་བཞིན་གྱི་སོ་སོའི་སྒྲིག་འཛུགས་དེ་མ་བྱས་པ་དང་འདི་ལ་འབྲེལ་བ་མ་བྱས་པ་བྱས་པ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་པ་རེད། ནོར་ལགས་ད་ལྟ་སུད་སི་ནང་ལོགས་ལ་ད་ལྟ་གོང་དངོས་གྲུབ་ལགས་གསུངས་པ་ནང་བཞིན་རེད། བོད་པའི་རྩམ་པའི་གཡའ་དེ་མ་ཡལ་བ་ཡིན་ན་མུ་མཐུད་ནས་བོད་པའི་འཐབ་རྩོད་གནས་ཐུབ་ཀྱི་རེད་གསུང་ཡས་ཅིག་ཡོད་རེད་བ། སུད་སི་ནང་ལོགས་ལ་ཡིན་པ་ཡིན་ན་ད་དེ་ཚོ་ག་འདྲ་རུ་ཆགས་ཡོང་གི་འདུག་ཅིག་ཆབ་སྲིད་ཀྱི་གནད་དོན་ཐོག་ལ། ལས་འགུལ་བརྩམས་པའི་ད་ཅིག་དེ་བ་མི་མང་གི་མཉམ་ཞུགས་གནང་ཡས་ད་དེ་ཚོ་ནི་དཔེ་ཡག་པོ་འདུག་ད་ག་ཚོད་སྔོན་མ་ཡིན་ན་མི་འབོར་ཆུང་ཆུང་ཡོད་དུས་ཨ་ནི་དེ་ལས་གཞི་དེ་ཚོ་ཡིན་པ་ནས་རྒྱ་ཆེན་པོ་ཞེ་དྲག་གནང་ཐུབ་ཀྱི་ཡོད་མ་རེད་བ། ད་དེང་སང་ཡིན་པ་ན་དེ་མི་མང་གི་ལས་འགུལ་ག་རེ་གནང་བ་ཡིན་ན་ད་སྐད་འབོད་གཙོས་པའི་ད་ག་ན་ཅིག་ག་རེ་གནང་བ་ཡིན་ན་མི་མང་མཉམ་ཞུགས་གནང་ཡས་ད་དེ་ཚོ་ཐོག་ནས་དཔེ་ཡག་པོ་འདུག་ག་ན་ཅིག་མི་མང་གི་སེམས་ཤུགས་ད་ཧ་ལས་པའི་ཡག་པོ་རེད་ཤག་དམིགས་བསལ་ད་ལྟ་དེ་གཞོན་སྐྱེས་ཐོག་ནས་བཀའ་འདྲི་གནང་བ་སོང་ཙང་གཞོན་སྐྱེས་ནང་ལ་སེམས་ཤུགས་ཕ་གིའི་ད་ལྟ་ང་ཚོ་སུད་སི་ནང་ཆ་བཞག་པ་ཡིན་ན་དཔེ་ཡག་པོ་ཡོད། ད་ལྟ་གཞོན་སྐྱེས་ཚོ་སྤྱིར་བཏང་ད་ལྟ་ཡི་བོད་སྐད་དང་དེ་འདྲའི་ཐོག་ནས་དེ་ཟེར་ད་ཅིག་གི་མ་བཏང་བ་ད་དེ་ད་ཡོང་སྲིད་རེད་བ། ད་ཁོར་ཡུག་ཁོ་རང་ནས་དེ་འདྲའི་ཡིན་པ་སོང་ཙང་ད་ད་ལྟ་དེ་སྐུ་ངལ་ཆེ་ཤོས་ཅིག་ག་རེ་འདུག་ཞུས་པ་ཡིན་ན་ཅིག་གཞོན་སྐྱེས་དེ་ཚོ་ཅིག་གི་ང་ཚོ་མི་མང་མཉམ་དུ་མི་མང་གི་ཆ་ལས་འགུལ་བརྩམས་གནང་ཡ་ཅིག་ཡོད་རེད་བ། དེ་ནང་ཡང་མཉམ་ཞུགས་གནང་ཡ་དེ་ཏོག་ཙམ་ཉུང་ཞིག་འདུག་དེ་ག་ཚོད་ཆགས་ཡོད། ད་དེ་ད་ལྟ་དེ་ད་ང་ཚོ་མི་མང་ད་ལྟ་ལས་ཀ་གནང་བཞིན་པ་ཅིག་ཡོད་རེད་བ། ད་ང་རང་ཚོ་གི་ཅིག་གི་དགོངས་པ་བཞེས་སྟངས་དང་དེ་ཚོའི་ཐོག་ནས་ཅིག་ཅིག་ན་ད་ཅིག་གི་ང་ཚོའི་དགོངས་པ་བཞེས་སྟངས་དང་ད་ཕ་ནས་ཕར་འཚར་ལོངས་གཞོན་པ་ད་དེ་གཞོན་སྐྱེས་ད་འཚར་ལོངས་ཕ་ནས་ཕར་འཚར་ལོངས་བྱས་པ་ཅིག་མ་རེད། ད་གཞོན་སྐྱེས་ཀྱི་དགོངས་པ་བཞེས་སྟངས་བར་དུ་དེ་འདྲའི་ཅིག་གི་ཁྱད་པར་ཅིག་ཕལ་ཆེར་འགྲོ་གི་ཡོད་ཀྱི་རེད། ད་དེ་བྱས་ཨ་ནི་ངས་ཀྱི་ཁ་སང་དུ་བ་ཞུ་ཡས་བྱུང་། ད་དེ་ལོ་གཅིག་དང་ཕྱེད་ཀའི་རྗེས་ལ་ང་ཚོ་དེ་འཐུས་མིའི་འོས་འདེམས་དགོངས་གནང་དགོས་རེད་བ། དེ་སྐབས་སུ་ཅིག་འཐུས་མིའི་ནང་ད་ག་འདྲ་ཅིག་ཚང་མ་ཕེབས་དགོས་ཀྱི་འདུག་མི་རྒན་པ་ཕེབས་དགོས་ཀྱི་འདུག་ལོ་གཞོན་པ་ཕེབས་དགོས་ཀྱི་འདུག་ལོ་ད་དེ་འབྲིང་བའི་རིང་འབྱོར་བ་ལོ་40 50དེ་འདྲའི་དེ་ཚོ་གི་ཡར་ཕེབས་དགོས་འདུག་བྱས་བྱས་ཞུས་ཡིན། དེ་བྱས་པ་ན་དེ་དེ་བར་དུ་ཡང་འཐུས་འདྲ་བོ་ཞིག་རྒྱག་ཐུབ་པ་ན་ཨ་ནི་ཁོང་ཚོ་ཡང་ཕེབས་ཐུབ་ཡས་ཀྱི་རེ་བ་འདྲ་བོ་ཞིག་འདུག་བ། གང་ལྟར་འདི་བྱས་ནི་སྤྱིར་བཏང་ཅིག་གི་ད་སྐད་ཀྱི་ཐོག་ནས་དེ་ཟེར་ད་དཀའ་ངལ་ཡོད་སྲིད་ཀྱི་རེད་བ། དེ་འདྲས་བྱས་རེད་ཤག་གང་ལྟར་ཅིག་གཞོན་སྐྱེས་ཚོ་ལ་སེམས་ཤུགས་མེད་པ་དང་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ཡང་ཅིག་མང་པོ་ཅིག་གསུང་གི་འདུག་དེ་ཅིག་གི་བོད་སྐད་མ་ཤེས་ན་སེམས་ཤུགས་མེད་པ་འདྲ་བོ་དང་དེ་འདྲས་གསུང་གི་འདུག་ད་དེ་རྩ་བ་ཉིད་ནས་རེད་མི་འདུག་གང་ལྟར་ཁ་ཤས་དང་ཕ་གིའི་གནས་སྟངས་ཁ་ཤས་གཟིགས་པ་ན་ཕ་ནི་ཕ་གིའི་ད་ཅིག་འཚར་ལོངས་བྱས་པའི་གཞོན་སྐྱེས་ཡོད་རེད་བ། སྐད་མ་ཤེས་པ་དེ་ཚོ་ང་ཚོ་ལས་དཔེ་སེམས་ཤུགས་ཆེ་འདུག་ཁོ་ཚོ་ཕྱག་ལས་གནང་སྟངས་ཚོ་ཡིན་པ་ནས་ཚགས་ཚུད་པོ་ཁོ་དེ་ཅིག་གྲ་སྒྲིག་གནང་སྟངས་ཚོ་ཧ་ལས་པའི་ཚགས་ཚུད་པོ་བྱས་བྱས་ཨ་ནི་ཅིག་དེ་འདྲས་རེད་ཤག་ད་གང་ལྟར་ཅིག་ང་ཚོའི་འབད་བརྩོན་དེ་ག་ཚོད་ཞུ་དགོས་ཟེར་ན། ད་ཁོ་རང་ཚོ་གི་དེ་གཞོན་སྐྱེས་ཚོ་ཡ་ང་ཚོ་མི་མང་སྒྲིག་འཛུགས་ནང་ལ་ཡར་བཙུགས་བཀུག་ཐུབ་ཡ་ད་ཁྲིད་ཐུབ་ཡ་གི་ཅིག་ཐབས་ཤེས་གནང་དགོས་འདུག་ཨ། དེའི་ཐོག་ལ་ད་ལྟ་ཐའེ་ཝན་ནང་ལོགས་ལ་ཅིག་དགོངས་ཚུལ་འདྲ་བོ་ཞུ་བས་སྤྱིར་བཏང་མི་འབོར་དེ་ཉུང་ཉུང་ད་ཆགས་བསྡད་ཡོད་རེད། བོད་དང་ཐའེ་ཝན་མི་འོ་དེ་འདྲ་གི་ཁྱིམ་ཚང་མང་པོ་ཡོད་རེད། ད་དེ་གི་སྤུ་གུ་དེ་ཚོ་ད་ག་ལོག་རེད། ཐའེ་ཝན་ནང་ལ་རང་འཚར་ལོངས་བྱུང་ར། བྱས་ཙང་ཁོང་ཚོ་ཡང་བོད་ བོད་སྐད་ད་དཔེ་མཚོན་ད་ཨ་མ་དེ་སོ་སོ་ནང་ནས་ཡང་མི་འདི་པཱ་ལགས་ཨ་མ་ལགས་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་ཅིག་བོད་པ་ཡིན་ན་བོད་སྐད་བསླབ་ན་ཡང་ཅིག་ཤེས། ད་ཐེ་ཝན་ནང་འདི་མི་འདུག་ད་ཤུགས་ཆེ་མི་འདི་སྤུ་གུ་ཆུང་བ་དེ་ཚོ་ཚང་མ་མི་འདི་སོ་སོ་གི་སྐད་ཡིག་ཤེས་སྐད་ཡིག་རྒྱ་མ་ཤེས་ངེས། ད་སྐད་ཤུགས་ཆེ་ད་ག་ལ་བར་རྒྱ་སྐད་རང་ཤེས་ངེས། ཨ་མ་ལགས་རྒྱ་མི་ཡིན་ན་ཐེ་ཝན་ནི་ཤེས་ན་ད་ནང་ལ་མི་འདི་པཱ་ལགས་ཀྱིས་རྒྱ་མི་རྒྱ་སྐད་རང་རྒྱབ། ད་འདི་ནང་གི་ཁོར་ཡུག་ཁོ་རང་མི་འདི་རྒྱ་སྐད་རྒྱག་ཁོར་ཡུག་ཆགས་དུས་སྤུ་གུ་དེ་ད་གོ་གོ་བསྡད་དུས་གོ་གོ་ར་རྒྱ་སྐད་དག་པ། ད་སྤུ་གུ་དེ་རང་བཞིན་གྱི་རྒྱ་སྐད་རང་བཞིན་བོད་སྐད་ཆ་མ་ཤེས་ངེས་བྱས། འོ་དེ་འདྲ་མང་ གཟའ་མཇུག་སློབ་གྲྭ་དེ་འདྲ་ཡོད་ ཡོད་མ་བྱས། ད་ཐེ་ཝན་ནང་གང་ད་ཐེ་ཝན་ད་ང་ཚོ་ཁ་སང་ཐེ་ཝན་གྱི་ཐའེ་པེ་ག་ཅིག་སྲིད་གཞུང་ཡོད་ར། དེ་མཉམ་དུ་མི་འདི་དོན་གཅོད་ལས་ཁུངས་ངོས་ནས་འབྲེལ་བ་བྱས་བྱས། ད་ལྟའི་བོད་ཚོགས་ཕར་ཕྱིན་ཁོང་ཚོ་མཉམ་དུ་འབྲེལ་བ་བྱས་བྱས། ད་ཁོ་སྲིད་གཞུང་ངོས་ནས་ད་ཐའེ་པེ་སྲིད་གཞུང་དང་ད་འདི་འབྲེལ་བ་གསར་བ་བྱས་ཡོད་རེད། ད་འདིའི་རྐྱེན་གྱིས་ནི་ང་ཚོ་འཆར་གཞི་བསྟན་དགོས་རེད། བོད་ཀྱི་རིག་གཞུང་གི་ཟབ་སྦྱོང་ལབ་ཅིག་ད་ཡོང་དུས་འཆར་གཞི་འདི་བསྟན་ཡང་འདི་དངུལ་དགོས་འདུག་ད་དངུལ་འདི་ཡང་འདི་ཐའེ་པེ་སྲིད་གཞུང་ནས་ལེན་འོང་ཚུགས། ཐེ་ཝན་ནང་དུ་འདི་པཱ་ལགས་བོད་པ་བྱས་ཨ་མ་ཐེ་ཝན་ནི་བྱས་སྤུ་གུ་ཡོད་ཀྱི་ཡོད་རེད། ཁོང་ཚོ་ཡང་མི་འདི་ཐེ་ཝན་ནི་ཨ་མ་ལགས་འདི་ཚོ་ཁོང་ཚོ་བོད་པའི་རིག་གཞུང་དོ་སྣང་ཞེ་པོ་ཅིག་ཡོད་རེད། ད་རིག་གཞུང་དོ་སྣང་སྐད་ཤེས་དགོས་མ་རེད། རིག་གཞུང་ད་ཁོང་ཚོ་ཡང་མི་འདི་དམིགས་ཡུལ་སྤུ་གུ་འདི་རྗེས་ལ་མི་འདི་ད་ཁོ་རྒྱ་གར་ལ་ཚུར་སློབ་གྲྭ་བཏང་དགོས་བསམ་ན་ཡང་སེམས་པས་མ་བཟོད། ཡང་ཐེ་ཝན་ལ་བཞག་དགོས་བསམ་ན་མི་འདི་བོད་པའི་རིག་གཞུང་དངོས་གནས་འདི་ཡོད། ད་འདི་ང་ཚོས་ག་རེ་གསུང་དགོས་ལབ་ན་ད་ང་ཚོ་གི་འདི་ག་འདྲ་ང་ཚོ་འདི་གོམ་པ་དང་པོ་རེད། ད་རིག་གཞུང་འདི་ང་ཚོ་ཐའེ་པེ་སྲིད་གཞུང་མཉམ་སྐད་ཆ་ཚང་མ་བྱས་ཚར། ད་རྗེས་མ་ལོ་སྤྱི་ཟླ་2་པ་ལ་འདི་འདྲ་བྱས་ང་ཚོ་གཏན་འཁེལ་ཚར། ད་འདི་བྱེད་ཐུབ་ན་ཚང་མ་གོམ་པ་དང་པོ་འདི་རྒྱག་ཐུབ་ན་ཁོང་ཚོ་གི་ག་ལབ་དགོས་རེད། ཐེ་ཝན་གྱི་ནང་ལ་ཡོད་པའི་རྒྱ་བོད་འདྲེས་མའི་གི་ད་ཁྱིམ་ཚང་འདི་ཡོད་ར། ཁོང་ཚོས་དངོས་གནས་ཨ་མ་ལགས་འདི་ཚོ་དངོས་གནས་བོད་པའི་རིག་གཞུང་དངོས་གནས་ད་ག་ལབ་དགོས་རེད། དགོས་ཡོད་ཅིག་འདུག་ཚོར་བ་འདྲ་བོ་ཅིག་སླེབས་ན་བྱས་ཁོང་ཚོའི་གི་སྤུ་གུ་འདི་ཚོ་མི་འདི་དེ་ཡང་ད་ང་ཚོ་ག་ལབ་དགོས་རེད། རྒྱ་གར་ལ་བོད་གཞུང་གི་སློབ་གྲྭ་དུ་བཏང་ཐུབ་ན་མི་འདི་ད་ང་ཚོའི་དམིགས་ཡུལ་ལྟེ་བ་འདི་རང་རེད། ལགས་ལགས། ད་དེ་ནི་ད་ང་ཚོ་རྒྱལ་སྤྱིའི་སྐོར་ལ་ང་རང་ཚོ་བོད་པའི་འཐབ་རྩོད་སྐོར་ལ་མང་པོ་ཞིག་གསུངས་སོང་། ད་དེ་ནི་ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྤྱིར་བཏང་ནས་ང་རང་ཚོའི་དམངས་གཙོའི་གི་སྒྲོམ་གཞི་དང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་སྔ་སུད་སི་ནང་ལོགས་ལ་རྣམ་པ་ཚོ་ད་ལྟ་ཕ་གའི་ཡུ་རོབ་ཁུལ་གྱི་ས་གནས་ཚོགས་པ་ཁག་མང་པོ་ཞིག་མཉམ་དུ་ད་ལྟ་ཚོགས་འདུ་ཞིག་ཚོགས་གནང་འདུག་རྣམ་པ་ཚོའི་ཚོགས་འདུའི་གི་གྲོས་ཆོད་ནང་ལོགས་ལ་ད་ལྟ་ཕལ་ཆེར་རྣམ་པ་ཚོ་ས་གནས་ཕྱོགས་བཞུགས་སྤྱི་འཐུས་ཀྱི་ཁ་ཚིག་གྲོས་ཚོགས་ནང་ལོགས་ལ་ཡང་ཁྱུག་ཙམ་གླེང་སོང་། གྲོས་ཆོད་ནང་ལོགས་ལ་དོན་ཚན་གཅིག་དེ་ད་ལྟ་ད་བོད་པ་50་50་ཆ་གཞིས་སྤོས་མང་པོ་ཞིག་གནང་དུས་ཙམ་པ་ལ་ཕ་གའི་ས་གནས་ཀྱི་དེ་གྲོས་ཚོགས་འཐུས་མི་གི་གྲངས་འབོར་དེ་སྤར་དགོས་ཀྱི་འདུག་ཟེར་གྱི་ཕལ་ཆེར་གྲོས་ཆོད་དེ་འདྲས་ཤིག་འཁྱོལ་ཡོད་ས་རེད། དེ་སྐབས་སུ་སོ་སོ་ད་བཅར་ཡས་བྱུང་མ་སོང་། ཚོགས་འདུ་ནང་གནས་ཚུལ་ད་བཀའ་མོལ་ག་རེ་ག་རེ་བྱུང་བ་དེ་ཏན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 ་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་གྲོས་ཆོད་ནང་ལ་དེ་འདྲས་ཅིག་ཡོད་རེད། དེ་ནི་དེ་ག་ད་ལྟ་དེ་ས་གནས་ད་ལྟ་མི་མང་གི་དེ་དགོངས་འཆར་གནང་དུས་དེ་ཚོ་ནང་རེད་དེ་གསལ་གྱི་འདུག་ཅིག་སྤྱིར་བཏང་ད་ལྟ་སྤྱི་འཐུས་ཀྱི་ད་ལྟ་ཅིག་སྐོར་ལ་གནས་ཚུལ་ཁ་ཤས་ཤིག་ད་ལྟ་སྤྱི་འཐུས་ཀྱི་ད་ལྟ་འོས་བླུག་སྟངས་བླུག་གནང་སྟངས་སྦྱོར་བ་དེ་སྐོར་ལ་བསྒྱུར་བཅོས་བཏང་གནང་དགོས་འདུག་ཟེར་བའི་དེ་ཁོ་ཚོས་ཤུགས་ཆེན་པོ་གསུང་གི་འདུག་དེ་ཁ་ཚིག་ཚོགས་ཆུང་ནང་ལ་ཡང་ཞུས་ཡིན། དེ་བྱས་བྱས་ད་ག་ད་ཅིག་མི་འབོར་ལ་དཔག་པའི་ད་ག་ད་བཀའ་མོལ་དེ་མི་འབོར་ལ་དཔག་པའི་ཅིག་གོ་སོང་བ་ཞེས་པ་དེ་གསུང་གི་འདུག་ད་དེ་གསུང་དུས་མི་འབོར་གསུང་དུས་དེ་ད་ལྟ་ཡུ་རོབ་ནང་ཡིན་པས་ན་ད་སུད་སི་ཡིན་པས་ན་ང་ཚོ་8000་ཆགས་བསྡད་ཡོད་རེད་བ། 8000་ཀྱི་ད་ཆ་བགོས་ཀྱི་ད་ཅིག་སྤྱི་འཐུས་ཅིག་དགོས་ཀྱི་རེད་བ། དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་ད་ཡང་ཚོགས་འདུ་སྐབས་ཀྱི་བཀའ་མོལ་ད་ཞིབ་ཕྲ་ག་འདྲ་བྱུང་མེད་དེ་ངས་ད་ལྟ་དེ་ཞུ་ཐུབ་ས་མ་རེད། འདི་ཐོག་ལ་རྣམ་པ་ཚོ་ཡང་ཕར་ས་གནས་ཀྱི་དགོངས་ཚུལ་འགྲོ་ཡོད། ད་འདི་དངོས་གནས་བདེན་པར་བསམ་གྱི་འདུག་ག་རེ་ཟེར་ན་ད་འདི་མི་འབོར་གཞི་བཞག་བྱས་ནས་སྤྱི་འཐུས་འཁོད་ཡ་ཆེ་ར་དེ་ངས་དྲང་པོ་མཐོང་གི་འདུག་དེ་གི་མ་གཞི་ནས་ད་ནི་དངོས་ཡོད་གནས་ཚུལ་འབྱུང་རྒྱུ་ཡོང་རྒྱུ་བསྡད་པའི་གི་དངོས་ཡོད་གནས་ཚུལ་ནང་ཆགས་དགོས་རེད། ད་དངོས་ཡོད་གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ད་ལྟ་ནས་གདོང་ལེན་མ་བྱེད་ན་ཕྱི་དྲགས་ཡ་ཉེན་ཁ་ཡོད་རེད་བ། ད་དེ་ང་ཚོས་ཁས་ལེན་མ་ནས་སྐད་ཆ་ཡོད་མ་རེད། གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད་རེད་བ། ད་ད་ལྟ་50་གསུང་ཡ་ཅིག་ཡོད་རེད་བ། ཡང་ད་དངོས་གནས་ད་ཕ་གའི་50་ཕ་ནས་ཐོན་དགོས་ཀྱི་ཡོད་རེད་ཅེས་དེ་ད་དངོས་གནས་ཅིག་འགྲོ་སྟངས་བྱས་ན་རེད་བ། ག་ཟེར་ན་ད་དེ་50་དེ་ཡང་50་དེ་ཉུང་འགྲོ་ཡས་ཀྱི་ཕྱོགས་ལ་ཡིན་ན་སྐྱོན་མི་འདུག་ར། ད་ཡིན་ན་50་དེ་མང་འགྲོ་ཡས་ཀྱི་གནས་བབ་ལ་ལྷག་ཡོད་རེད། ད་དེ་ལ་གདོང་ལེན་གནང་དགོས་ཀྱི་རེད་བསམ་གྱི་འདུག་སྔ་ཕྱི་ཞིག་མ་གཏོགས་གདོང་ལེན་གནང་དགོས་ཁེལ་གྱི་རེད། བོད་པ་མང་པོ་ཞིག་ཕར་འགྲོ་དགོས་རེད། དངངས་སྐྲག་དང་དེ་འདྲ་ཡོད་གསུང་གི་འདུག་དངངས་སྐྲག་རྩ་བ་ཉིད་ནས་མ་རེད། ད་གོ་སྐབས་ཆེན་པོ་ཞེ་པོ་ཅིག་འདུག་བོད་དོན་གྱི་ལས་འགུལ་དེ་ཚགས་ཚུད་ལྡབ་བཅུག་གི་འདུག་དེ་འདྲའི་ཁ་ལ་ཐུབ་པའི་ད་གསོལ་སྐོར་དེ་ཡིན་པ་ཡིན་ནའི་ང་རང་ཚོ་བཙན་བྱོལ་གནས་བབ་ཀྱི་དང་པོ་ཆབ་སྲིད་ཀྱི་གཞི་བཙུགས་ས་དེ་རྒྱ་གར་ཆགས་ཀྱི་ཡོད་རེད་བ། དེ་གནད་འགག་ཆགས་ཀྱི་ཡོད་རེད། གཞིས་ཆགས་ཁག་དེ་གའི་ད་ལྟ་རྒྱ་གར་ནང་ལ་གནས་བསྡད་ཡོད་རེད། དེ་རེད། ཡིན་ནའི་ང་ཚོ་འགྱུར་བ་ལ་ཞེད་ཀྱི་རེད། མི་ཚང་མ་འགྱུར་བ་ལ་ཞེད་ཀྱི་ཡོད་རེད། ཡིན་ནའི་ད་རང་གནས་དགོས་ཡ་རེད། ད་རྒྱ་གར་ལོ་60 70་བཞུགས་ཚར་རེད། འདི་ལ་ནུས་པ་ག་ཚོད་ཐོན་པ་དེ་ཆབ་སྲིད་ནུས་པ་ག་ཚོད་ཐོན་པ་དེ་ང་ཚོ་ཚང་མས་ཕལ་ཆེར་མཁྱེན་གསལ་རེད་བ་རེད། ད་ལྟ་གི་དྲི་བ་གཅིག་ནང་གསུངས་སོང་། སྤུ་གུ་ཆུང་བ་དེ་གི་ལོ་ཆུང་བ་དེ་གི་བོད་པའི་སྤྱི་ཚོགས་ནང་ག་ཞིག་འཛུལ་གྱི་ཡོད་མ་རེད། དེ་བདེན་པ་རེད། ཚང་མ་ཀྲོ་རོན་ཊོ་དང་གནས་ཕལ་ཆེར་ས་གནས་ཚང་མ་བདེན་པ་ཡིན་གྱི་རེད། སྤུ་གུ་ཆུང་ཆུང་སྒང་ནས་ང་ཚོ་སྤྱི་ཚོགས་ཚོགས་པའི་ནང་བདག་པོ་རྒྱག་ཐུབ་ཀྱི་རེད། དེ་ནས་འཛིན་གྲྭ་ཧའི་སི་ཀུལ་ཐོན་པའི་རྗེས་ལ་ཞེ་དྲག་བདག་པོ་ཐོན་གྱི་མ་རེད། ཁོ་ཚོ་ཡོང་གི་མ་རེད། ཡིན་ནའི་སྤུ་གུ་དེ་ཀོ་ལེཇ་ནང་སླེབས་དུས་ང་ཚོ་ཀལ་གྷི་རི་ནང་ལ་ལོ་ཆུང་བ་དེ་གས་ཁོ་རང་ཚོ་བོད་པའི་གི་ཚོགས་པ་ཞིག་བཙུགས་བྱས་རེད་བ། ང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། བོད་སྐད་དང་བོད་ཡིག་ལ་ང་ཚོ་གི་བོད་ཡིག་འདི་དགོས་རེད། བོད་ཡིག་མེད་ན་ཁྱེད་རང་བོད་པ་མ་རེད་ལབ་ཡ་བྱེད་རོགས། འདི་དེ་ཧ་ལམ་མ་སོང་ནས་འདི་དེ་རྦད་ཁོ་རང་ག་རེ་པྲོ་པ་གན་ཌ་འདྲ་བོ་ཆགས་བྱས་རོགས། བོད་པའི་ང་ཚོ་ལོ་ཆུང་བ་དེ་ག་ཕར་ཕུད་གནང་གི་འདུག་སྤྱི་ཚོགས་ནང་ནས་ཕར་ཐག་རྒྱང་བཏང་གི་འདུག་ང་རང་ཚོ་བཏང་གི་འདུག་ང་རང་ཚོ་ཤ་ཞེན་གྱི་སྐད་ཆ་རེད་དེ་ལས་ཡིན་ནའི་འདི་ལ་ཨིན་ཇི་སྐད་མ་སོང་ནས་ཨིམ་པེག་ཊི་རོགས། འདི་དེ་ནེ་གེ་ཊིབ་འདུག་འདི་ང་ཚོ་གཟབ་གཟབ་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ད་གང་ལྟར་སོ་སོ་སྒེར་གྱི་ཨ་ནི་ཕྱི་རྒྱལ་འགྲོ་མཁན་དེ་ཚོ་ལ་བཀག་འགོག་གནང་ཐུབ་མ་རེད་པ། གཞུང་ངོས་ནས་གང་ལྟར་དེ་འདྲ་ཅིག་རྒྱབ་སྐྱོར་ད་ཕྱི་རྒྱལ་ལ་འགྲོ་ན་ཡག་པོ་འདུག་དེ་འདྲ་རྩ་བ་ཉིད་ནས་བཀའ་གནང་མདོག་ཁ་པོ་མ་རེད་ལ། གང་ལྟར་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་འབོར་མང་པོ་སྤོས་གནང་གི་ཡོད་པ་ཡིན་ནའི་ཨ་ནི་རྩ་བའི་གཞུང་ལ་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་གང་ལྟར་ད་ལྟ་གནས་བསྡད་དེ་མུ་མཐུད་ནས་ཡག་པོ་གནས་ཀྱི་ཅིག་རེ་བ་དང་ཅིག་སོ་སོའི་ངོས་ནས་གདེང་ཚོད་རེ་བ་ཅིག་སླེབས་སོང་ག་ལ་གང་འཚམ། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཕར་སྤོས་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལོགས་ལ་མི་མང་གི་བར་དུ་ལ་ཨ་ནི་ཅིག་ད་ཐིམ་འགྲོ་ཡ་གི་མི་ཚང་མ་སེམས་ཁྲལ་འདྲ་བོ་ཅིག་ཡོད་རེད། ཡིན་པ་ཡིན་ནའི་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་བྱང་ཨ་རིའི་ནང་ལ་ད་ལྟའི་གི་ད་སྐུ་ཚབ་དོན་གཅོད་ལས་ཁུངས་ནང་ལ་ལས་བྱེད་བཞི་མ་ཞིག་མ་རེད་པ། སྐུ་ཚབ་དོན་གཅོད་གཙོས་པའི་ཨ་ནི་ལས་བྱེད་བཞི། ཁོ་རང་ཚོའི་གི་ཕྱག་ལས་འདི་གང་ལྟར་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་བཀའ་གནང་པ་ནང་བཞིན་ཨ་ནི་ང་ཚོ་བོད་རིགས་ཚོ་ལ་མཉམ་འབད་དེ་རེད། ད་ལྟའི་གི་གནས་བབ་ད་ང་ཚོ་བྱང་ཨ་རི་འདྲ་བོ་ཆ་བཞག་ན་གང་ལྟར་གནས་སྟངས་འདི་ཡག་ཏུ་མ་འགྲོ་བར་སྡུག་ཏུ་འགྲོ་ཡས་ཀྱི་ཆབ་སྲིད་ཀྱི་ཐོག་ནས་དེ་འདྲའི་གནས་སྟངས་མཐོང་གི་མི་འདུག་འདི་ཚོ་ང་ཚོ་གནས་སྟངས་གནད་འགག་འདྲ་བོ་ཅིག་མ་སོང་ནས་བཟང་ཕྱོགས་ཐོག་ནས་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཞུ་ཡས་ཡིན། ཨ་ནི་ད་གཞོན་སྐྱེས་ཚོ་ཆ་བཞག་པ་ཡིན་ན་ཅིག་མ་འོངས་ཀྱི་རེ་བ་འདི་ཆེན་པོ་འདུག་ལབ་ཡས་ཅིག་ཡོད་རེད་པ། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཟམ་པ་འདྲ་བོ་མཐུད་ཡས་འདི་ད་ད་ལྟའི་གི་ང་ཚོ་མི་ཐོག་འདི་འཇོན་ལ་མ་འཇོན་ལ་ད་གང་ལྟར་ཅིག་བྱེད་ཁག་བྱེད་དགོས་རེད་དེ། ཡིན་པ་ཡིན་ན་ཅིག་ཀུན་སློང་བཟང་པོའི་ཐོག་ནས་འཁྱེར་ནས་ལས་ཀ་བྱེད་པ་ཡིན་པ་ཡིན་ན་ཕལ་ཆེར་ནུས་པ་ཐོན་ཡས་ཀྱི་རེ་བ་ཆེན་པོ་རེད་ཞུ་འདུག་མཐའ་མ་དེ་ལ་ངས་འདི་ཅིག་བཀའ་འདྲི་ཞུ་གི། ད་སྔོན་མ་ང་རང་ཚོ་འདས་པའི་དུས་ཚོད་ནང་ལོགས་ལ་རྒྱ་གར་ནང་ལོགས་ཕེབས་ཚར་ཟེར་ལ་ང་རང་ཚོ་མི་ཐོག་གོང་མ་ཚོས་ཀྱི་སྐུ་ལས་བསྐྱོན་ཡོད་རེད། ད་ག་ནང་བཞིན་ད་ང་རང་ཚོ་ད་འདུག་བྱས་ནས་དུས་ཚོད་མང་པོ་ཞིག་ཕྱིན་ཚར་བ་རེད། མི་རབས་བར་བརྗེ་པོ་བརྒྱབ་ནས་འགྲོ་གི་ཡོད་རེད་བ། ད་ལྟ་ཆ་ལ་རྣམ་པ་ཚོ་ཕ་གི་ས་གནས་ས་ཐོག་ལ་འགན་འཁྱེར་ནས་བཞུགས་ཡོད་རེད། དེའི་གཞུག་གུ་ལ་མི་རབས་གཉིས་ཅིག་ད་ད་ལྟ་ཚ་རུ་ཡོང་གི་ཡོད་རེད། མི་ཐོག་ང་རང་ཚོའི་གི་ད་བརྩིས་པ་ཡིན་ན་གསུམ་པ་བཞི་པ་དེ་འདྲ་ཞིག་ཚ་རུ་ཡོང་གི་ཡོད་རེད་བ། དེ་ཚོ་ལ་ཡ་ད་རྣམ་པ་ཚོའི་ངོས་ནས་ཅིག་རེ་བ་དང་ཡང་མིན་ན་ད་གཟིགས་ཚུལ་འདྲ་བོ་ཞིག་ག་འདྲས་འདུག་ང་རང་ཚོའི་ད་ལྟ་འཚར་ལོངས་བྱུང་བཞིན་པའི་གི་མི་རབས་དེ་ཚོ། ད་འདི་ང་ཚོའི་གི་ད་ཚོགས་པ་སྒྲིག་འཛུགས་ཁག་ནས་རྒྱུན་གནས་ཐུབ་པ་ཞིག་དགོས་རེད་བ། ད་འདི་ལ་ད་ལྟ་དཔེར་ན་ད་གིན་དེ་སྒྲོམ་གཞི་གསུངས་ཡོད་འདུག་ད་དཔེར་ན་སྒྲིག་གཞི་ཟེར་གི་རེད་རེད་བ། བྱས་ནས་གཅིག་འདི་ལ་གལ་ཆེ་ཤོས་འདི་ལ་དཔེར་ན་ཁ་སང་ཚོགས་ཆུང་ནས་ཨ་ལ་བོད་རིགས་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཡོད་རེད་བ། དེའི་ནང་ལ་ས་གནས་བོད་རིགས་མཐུན་ཚོགས་ཚོ་གི་གནས་སྟངས་དེ་ག་རེ་རེད། དེ་ཕ་གི་ནང་གསལ་པོ་གསལ་དགོས། དེ་ཡོད་པ་ཡིན་ན་ཤུགས་མ་ཐུག་གི་དོན་གཅོད་ལས་ཁུངས་ཀྱིས་བོད་རིགས་མཐུན་ཚོགས་མཉམ་དུ་འབྲེལ་བ་བཞག་སྟངས་ལམ་ཁ་ཕྱེ་ཡོང་གི་རེད། དེ་ཚོ་ང་ཚོ་གནད་འགག་རེད་བསམ་གི་འདུག་ཁ་སང་ང་ཚོ་གནད་འགག་སྔོན་མ་ཡོད་མ་རེད། ད་ཡོད་མ་རེད་ཟེར་ཏེ་བསྡད་རྒྱུ་མི་འདུག་བ། ད་ང་ཚོ་དཀའ་ངལ་འཕྲད་གདོང་ལེན་བྱེད་ཀྱི་བྱེད་ཀྱི་ལ་གསར་པ་བཟོ་གི་བཟོ་གི་གནང་དགོས་ཀྱི་ཡོད་རེད། ཟེར་དུས་འདི་གཅིག་གནང་དགོས་རེད་བསམ། ད་ནང་བཞིན་ང་ཚོ་ས་གནས་བོད་རིགས་མཐུན་ཚོགས་ཁག་ལ་ང་ཚོ་གཅིག་ཉི་མ་ཉི་མ་ལ་ཡག་ད་ད་ལན་ང་ཡིན་བསམ་པ་བྱས་ཏེ་འགྲིག་གི་མ་རེད། གཞི་བཞག་ས་སྒྲིག་གཞི་རེད་བ། སྒྲིག་གཞི་ཆེ་སྒྲིག་གཞི་མཉམ་དུ་ཚོགས་གཙོ་དབུ་བཞུགས་ཐོག་ནས་རྒྱུན་ལས་ཀྱི་ཐག་གཅོད་གནང་། གལ་ཆེའི་རིགས་ལ་ཚོགས་མི་མཉམ་དུ་གོ་བསྡུར་བྱས་པ་ཡིན་ན་དེ་མུ་མཐུད་ནས་འགྲོ་གི་རེད་བསམ་གི་འདུག་གལ་སྲིད་ད་འདི་མི་གཅིག་གིས་གཅིག་སྣང་བ་གང་འགྲོ་ལ་བྱས་པ་ཡིན་ན་ཨེ་ནི་གཅིག་གིས་ཉོབ་གཉིས་ཉོབ་ཐག་རིང་ཙམ་རིང་ཙམ་བྱས་ནས་གཅིག་གདོང་ལེན་བྱས་ནས་མདུན་ནས་ཁྱོད་རས་ནོར་ཤག་ནས་ད་དུང་འདི་ཡག་པོ་རེད། ཁོས་ཁྱེད་རང་ནོར་ཤག་སྐྱོན་བཙུགས་དུས་ཁོ་ཐབས་ཤམ་བྱས་ཤོར་བ། ད་ག་གེ་མ་ཤེས་པའི་ཐོག་ནས་ཁ་ཁ་བསྡད་བསྡད་མཁན་འདི་མདུན་ནས་དེ་ཉེན་ཁ་རེད་བ་དེ། སྲིད་ད་ང་ཚོ་ང་རང་ཚོ་ཐོག་ནས་ད་དཔེར་ན་ང་རང་ཚོ་འགན་ཡོད་པའི་སྐབས་ལ་ལས་ཀ་བྱེད་སྟངས་འདི་དང་མ་འོངས་པ་རྒྱུན་བསྲིངས་ནས་བྱེད་སྟངས་གཅིག་བྱས་པ་ཡིན་ན་འདི་བསྡད་ཀྱི་རེད། བསྡད་དགོས་ཀྱི་རེད་ལ། མི་ཚང་ཆ་བཞག་ན་པ་ཕ་གྲོངས་ན་མི་ཚང་དེ་བ་གས་མ་རེད་བ། ད་བུ་དང་འདུག་སླེབས་ཀྱི་རེད་བ། དེ་ནང་བཞིན་ང་ཚོའི་སྤྱི་པའི་སྒྲིག་འཛུགས་ཤིག་ཆགས་ཡོད་དུས་ཙམ་ན་ད་དུང་གཅིག་ད་དཔེར་ན་མི་ཚང་ཁ་ཤས་ཨོ་ད་དཔེར་ན་བུ་གི་ཧུར་ཐག་པ་ཐག་མ་བྱས་པ་ན་པ་ཕ་ཡོད་མ་རེད་ཟེར་ཆགས་ཀྱི་རེད་བ། དེ་ནང་བཞིན་གྱི་ད་དུང་གཅིག་གི་དེ་འདྲའི་གི་གནས་སྟངས་ཆགས་དགོས་ཀྱི་ཡོད་རེད། ད་དེ་འདྲ་ཞིག་ང་ཚོ་དགོས་ཀྱི་ཡོད་རེད་མ་གཏོགས་ད་ཏིས་སྐྱོན་ཤོར་ན་ལམ་སང་ཡ་གཅིག་གི་སྲན་མ་ཐོབ་ན་ཞིག་ཐོབ་ན་ད་དེ་ང་ཚོ་དེ་59་རང་ནས་ཕར་བསྡད་ཤོར་ན་མི་རོ་ཅིག་ཡོང་དགོས་ཡ་མི་འདུག་བ། དེ་ཟེར་དུས་ང་ཚོས་ད་ལྟ་དམིགས་ཡུལ་གྲུབ་མེད་དུས་ང་ཚོ་ད་དུང་ཚགས་ཚུད་དུ་ནུས་པ་སྤུངས་དགོས་ཡ་ཆགས་ཡོད་རེད། གང་ལྟར་དཔལ་འབྱོར་ཐོག་ནས་རང་ཁ་རང་གསོ་འདྲ་བོ་ཆ་བཞག་པ་ཡིན་ན། སོ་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 གི་ཅིག་སློབ་གྲྭ་ཐོན་ནས་ཨ་ནི་ཅིག་འཚོ་བ་སྐྱེལ་གྱི་ཐོག་ལ་ཕྱི་རྒྱལ་ལུང་པ་ལ་ཕལ་ཆེར་དཀའ་ངལ་འཕྲད་ས་རེད་བསམ་བསམ་མི་འདུག་དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཚུར་ཡོང་ནས་ཨ་ནི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཞབས་ཕྱི་ཞུ་ཡ་རེད། སྤྱི་ཚོགས་ཞབས་ཕྱི་ཞུ་ཡ་རེད། གང་ལྟར་དེ་འདྲའི་གནང་ཡ་གི་གང་ལྟར་རེ་བ་དང་ཡིད་ཆེས་དེ་འདུག་བསམ་ས་འདྲ་ཅིག་ངས་ཚོར་བསྡད་འདུག་ཞུ་ཡ་ཡིན། སྤྱིར་བཏང་ནས་ཕྱི་རྒྱལ་ལུང་པ་ལ་མི་རིགས་འདྲ་མ་འདྲ་མང་པོ་དཀྱིལ་ལ་ང་ཚོ་གཞོན་སྐྱེས་དེ་གའི་ཚོར་དགོས་རེད་བ། ད་དེ་ང་བོད་པ་ཡིན་ལབ་ཡ་ཅིག་རེད་བ། དེ་དེ་དངོས་གནས་ཤུགས་ཆེན་པོ་འདུག་བོད་པ་དེ་གའི་ཁོ་རང་ཚོ་གུ་རུབ་བཟོས་བྱས་ང་ཚོས་སུ་གཅིག་གིས་མ་བཟོས་པ་ལ་ཁོ་རང་ཚོ་གུ་རུབ་བཟོས་བྱས་ནས་དེ་འདྲའི་གི་གུ་རུབ་ཆུང་ཆུང་དེ་འདྲ་མང་པོ་འདུག་ར། ད་ཡིན་ནའི་ད་བོད་པ་ལ་ཤ་ཞེན་ཅིག་དགོས་རེད་བ། ཤ་ཞེན་བྱས་ད་དེ་བོད་པ་ད་བོད་པ་ཞིག་ཡར་ལོངས་དགོས་རེད་བ། ད་དེ་ཡི་ད་ལྟ་སྤྱི་མཐུན་ཚོགས་པ་ང་ཚོ་གི་དཔེར་ན་བྱས་ན་སྤྱི་མཐུན་ཚོགས་པ་བོད་པའི་གི་རྒྱལ་རབས། བོད་པའི་ལོ་རྒྱུས། རེད་བ། དེ་ང་ཚོ་གཟའ་མཇུག་སློབ་གྲྭ་བསླབ་དགོས་རེད། ང་རང་ངོས་ནས་དཔེ་མི་སྲིད་ཀྱི་རེ་བ་ཆེན་པོ་ཡོད་ཅེས་འདུག་ཞུ་ཡ་ཡིན། གཞོན་སྐྱེས་ཚོ་ནུས་པ་དང་རེ་བ་ཆེན་པོ་གནང་ཐུབ་ས་འདུག་ད་གང་ལྟར་ང་ཚོས་འབད་བརྩོན་གནང་དགོས་ཏེ་ཁོང་ཚོ་ཚུར་ང་ཚོ་དེ་ད་བོད་རིགས་མི་མང་ཚོགས་པ་ཟེར་ནས་མི་འདུག་སྤྱི་མཐུན་ཚོགས་པ་ཟེར་ནས་མི་འདུག་སྒྲིག་འཛུགས་འདི་ནང་ཚུར་ཕེབས་ཐུབ་ཡས་ང་ཚོ་འབད་བརྩོན་ཞིག་གནང་དགོས་འདུག་ལགས་སོ། མཐའ་མ་དེ་ལ་ད་ད་རེས་ང་ཚོའི་བརྗོད་གཞི་འདིའི་ཐོག་ལ་ད་བོད་པ་གཞིས་སྤོས་རེད། འདི་དང་འབྲེལ་བ་ཡོད་པའི་ཐོག་ནས་སྡོམ་ཅིག་བསྐྱོན་པ་ཡིན་ན། ད་ངས་འདི་ཁོང་རྣམ་པས་གསུངས་པ་འདི་ལ་མོས་མཐུན་ཡོད། དང་པོ་དེ་ཞུ་ཡས་ལ། བོད་པའི་མི་ལ་བཟང་སྤྱོད་ཅིག་འདུག་ད་ང་ཚོའི་བཟང་སྤྱོད་འདི་གི་རྩ་བ་དེ་ག་རེ་རེད་འདུག་རྩ་བ་དེ་ང་ཚོས་མར་ལྟ་དུས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རེད། འདི་གལ་ཆེན་པོ་དཔེ་རེད། ད་ཁོང་རྣམ་པས་གསུངས་སོང་། ཁ་ཤས་སྐད་ཡིག་མ་ཤེས་ན་འདི་ཏག་ཏག་ད་ལྟ་འདི་ཕྱི་རྒྱལ་ལ་འཚར་ལོངས་བྱུང་རྗེས་སྐད་ཡིག་ཡང་ད་ཤེས་དགོས་མ། ད་ཡིན་ནའི་སྐད་ཡིག་འདི་ཡིན་གཅིག་མིན་གཅིག་སོ་སོ་གིས་སྦྱང་དགོས་ཡ་དང་ཤེས་དགོས་གི་ག་ཡིན་ན་ན་ནི་འདི་བོད་པའི་མི་རྒྱུད་ལ་མི་འདི་བཟང་པོའི་གི་སྤྱོད་པ་ཡོད་རེད། ག་ལབ་ན་བོད་ཀྱི་ཆོས་རིག་གཞུང་བྱུང་ར། ཆོས་ཀྱི་རིག་གཞུང་གི་རྩ་བ་དེ་ད་དེ་བོད་ཀྱི་སྐད་དེ་རེད། སྐད་དེ་ཡི་གེ་དེ། ད་འདི་དེ་ང་ཚོའི་མི་འདི་སོ་སོའི་གི་ནོར་བུ་དང་སོ་སོའི་གི་ཡོན་ཏན་བརྗོད་སྟངས་ཡིན། དེ་ང་ཚོས་ཧ་གོ་བའི་ཐོག་ནས་མི་འདི་ཕྲུ་གུ་ལ་ཕར་དུ་བསྐྲུན་ཐུབ་ན་མི་འདི་མི་རབས་རྗེས་མ་དེ་ཚོ་ཡག་པོ་ཆགས་ཡིན་ཤག་དེ་ང་ཁོང་གསུངས་པ་ནང་བཞིན་རེད། ངས་སེམས་ཁྲལ་བྱེད་མི་འདུག་ད་རེས་དུས་ཚོད་རྐྱེན་པས་ང་ཚོ་ད་ག་རང་ཡང་མཚམས་བཞག་གི་ཡིན། ག་ལ་གང་འཚམ་འགོར་སོང་། ཨ་ནི་རྣམ་པ་ཚོ་ད་རེས་དུས་ཚོད་བཏོན་བྱས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།